ད་འདི་ནས་མར་ལྷ་རེད། ལྷའི་སྡུག་བསྔལ། བདེ་འགྲོ། བདེ་འགྲོ་ལ་ཡང་གསུམ་ཡོད་རེད་པ། ལྷ་བྱས་མི་བྱས་ལྷ་མ་ཡིན་གསུམ་ཡོད་རེད་པ། ད་འདི་ནས་ནི་ལྷ་དང་མི་གཉིས་ཀ་ལོག་གི་རེད་ཟེར་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ནོར་བུ་འབར་བའི་གཞལ་མེད་ལྷ་སྟེ་ཚངས་པའི་རྒྱལ་པོའི་དཔལ་དེ་ཡང་། ད་དཔེར་ན་ང་ཚོ་ལྷ་ཁག་ཅིག་སྡོད་སའི་ས་ཆ་དང་ཅིག་བསྡད་སྡོད་སའི་གདན་ཁྲི་དང་། ཅིག་བེད་སྤྱོད་བཏང་དུས་དང་གཅེས་ལང་དང་བཅས་པ་གང་ག་ཅིག་ནོར་བུའི་རིགས་རྐྱང་རྐྱང་རེད། གསེར་དང་དངུལ་དང་གཡུ་དང་བྱུ་རུ་ཟེར་དེ་འདྲའི་གི་རིགས་རྐྱང་རྐྱང་། དེ་འདྲའི་རྐྱང་རྐྱང་བེད་སྤྱོད་བཏང་བྱེད་དུས་ཡ། ཐ་ན་གཞན་པ་ཕངས་ཤེས་ནས་ཡར་མར་འགྲོ་དུས་སུ་རྡོ་བཀྱག་དང་བཅས་པ་གང་ག་གཡུ་བྱུ་རུ་གི་དེ་འདྲའི་གི་ཅིག་རྡོ་བཀྱག་སུ་ལ་བྱེད་བྱེད་ལྷ་ཡུལ་ལ་དེ་འདྲའི་ཡོད་བྱེད་པ་ད། ང་ཚོས་བསགས་ཤོག་དགེ་བ་གི་ལས་དེ་གཅིག་སྨིན་ཡོང་དུས་ད་ཤུགས་ཆེན་པོ་དེ་ཙམ་ཞིག་སྨིན་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གི་གཅིག་ནོར་བུ་འབར་བའི་གཞལ་མེད། ཨ་ནི་ལྷའི་ཕོ་བྲང་། གཞལ་དུ་མེད་པ་ཅིག་ད་རྒྱ་ཆེན་པོ་ཡིད་དུ་འོང་བ། རིན་ཐང་རེད། གང་གི་ཆ་ནས་ཀྱང་གཞལ་དུ་མེད་དུ། དེ་འདྲའི་ཅིག་ལ་བསྡད་སྡོད་མཁན་གྱི་ཚངས་པའི་གོ་འཕང་དེ་ཡང་། ཚངས་པ་ཆེན་པོའི་དཔལ་དེ་ཡང་། ཚངས་པ་སུ་དེ་ཞེ་པོ་ཅིག་རེད་མི་འདུག་ང་ཚོ་ཁ་ཅིག་གིས་ཚངས་པ་ལ་སྐྱབས་འགྲོ་བྱེད་མཁན་འདུག་ག་ཚངས་པ་དེ་ཐལ་ལྕག་རེད་ཟེར་གྱི་འདུག་ཐལ་ལྕག་ཐལ་ལྕག་ང་ཚོ་ལ་སྐྱོ་གི་རེད། ཚངས་པའི་རྒྱལ་པོའི་དཔལ་དེ་ཡང་། ཁོ་མི་རྟག་པ་རེད། གང་འཚམ་ཅིག་ནས་ཉམས་བྱས། མནར་མེད་ཀྱི་མེ་ནང་གི་རུས་པ་ལ་ཡང་འབར་བྱས་བཞུར་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། ཁོ་གང་ལྟར་ག་རེ་ཟེར་དུས་ད་ཁོའི་སྐྱེ་བ་སོང་ན་མི་རྟག་པ་ཆགས་བསྡད་ཀྱི་ཡོད་རེད་པ། སྐྱེ་བ་སྔ་མ་དེ་ཚངས་པའི་སྐྱེ་བ་ལེན་པ་རེད་དེ། ཚངས་པའི་ལས་དེ་རྫོགས་འགྲོ་དུས། བསམ་གཏན་གྱི་ཅིག་སྟོབས་ཀྱིས་སྐྱེས་དེ་ཉོ་གི་ཏིང་ངེ་འཛིན་ཁྱད་པར་ཅན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཕར་རྫོགས་འགྲོ་དུས་ཉམས་འགྲོ་དུས་རྒྱུ་སྙོམས་འཇུག་གི་ཏིང་འཛིན་ཟེར་འདྲ་ཡོད་རེད་པ། འོ་དེ་འདྲ་འདྲ་ཕར་ཟད་འགྲོ་བའི་ཁ་ཐུག་ལེན་འགྲོ་དུས་ཨ་ནི་ཁོའི་སྐྱེ་བ་དེ་རྫོགས་བྱས། ཨ་ནི་མ་འོངས་པ་ན་ལས་གང་ག་རྫོགས་ཚར་དུས་སྐྱེ་ས་ག་རེ་ཟེར་ན་དམྱལ་བ་ལ་སྐྱེ་བསྡད་ཀྱི་ཡོད། ད་མི་ཚེ་མགོ་ཤོར་ལོག་པའི་བཟོ་ཆགས་སོང་ངོ་། ཚེ་སྔ་མ་དེ་སྐྱིད་པོ་ཞེ་པོ་བྱས། ཚེ་ཕྱི་མ་དེ་དམྱལ་བ་ལ་སྐྱེ་བྱེད་དུ་ཡག་སོང་རེད། མི་རྟག་ཉམས་ནས་མནར་མེད་མེ་ནང་རུས་པ་རྐང་ཡང་འབར་གྱུར་ཅིང་། ད་མེའི་ནང་ལ་གཅིག་བསྡད་དུས་དང་ཕྱི་ལོགས་ཀྱི་པགས་པ་ཚིག་པ་གཅིག་པོ་མ་རེད་ད། ནང་ལོགས་ཀྱི་ཤ་ཚིག་གི་ཡོད་རེད། ནང་ལོགས་ཀྱི་ཤ་ཚིག་པ་གཅིག་པོ་མ་ག་རེ་ཟེར་ན། ནང་ལོགས་རུས་ཁོག་དེ་གས་ཡར་ཚིག་བྱེད་དུ་ཡག་སོང་རེད། དེ་ལས་ནས་མེ་འབར་བྱས། འོ་དེ་འདྲའི་སྡོད་ཡག་ཅིག་ནང་ལ་རྒྱག་གི་འདུག་ག་ད་ག་ནང་བཞིན་རེག་ནས་བདེ་བའི་མལ་སྟན་ཅན་དང་ཡིད་འོང་སྐྱེད་ཚལ་ངོགས་རྩེ་བས་བྱས། ལྷའི་བུ་དེ་འདྲས་ཚངས་པ་དེ་ག་རང་བཞིན་རེད། ལྷའི་བུ་དེ་འདྲས་དེ་ལས་སྐྱེ་བ་བླངས་ཏེ་འཇོག་གི་ལྷ་བུ་དེ་ཚོ་དེ་འདྲས་རེད་གསུངས་པ་རེད་ད། མར་རེག་པ་ཡིན་ན་འཇམ་པོ་ཞེ་པོ་ཅིག་ཡོད་དུ་འཇོག་གི་མལ་སྟན་གདན་ཉལ་བྱས། ཨ་ནི་གཅིག་ལྷ་མོ་དེ་འདྲས་ཡིད་དུ་འོང་བའི་ལྷ་མོ་དེ་འདྲས་ད། ད་ག་ནང་བཞིན་གྱི་སྐྱེད་མོས་ཚལ་འདྲ་ལ་ཡ། རྦད་དེ་རྒྱུན་ནས་ཉི་མ་གནམ་ལ་གང་ཤར་བའི་རྩེད་མོ་རྩེ་བྱས། བསྡད་ཞུ་ནི་གི་ལྷའི་བུ་ཅིག་ཡིན་པ་ཆ་བཞག་ནས་ལས། མ་འོངས་པ་ན་ག་འདྲས་ཅིག་ལ་སྐྱེ་བ་ལེན་འགྲོ་སོང་འགྱུར་ཅིག་མཐོང་དགོས་ཡ། ལྕགས་ཡ་དམར་པོ་བཟོས་བྱས་ཞུ་ཞིང་འཇོག་གི་ཁྲོ་ཆུ་ཁོལ་མ་དེ་འདྲས་མཐོང་དགོས་ཡ། དེ་འདྲས་ཀྱི་གནས་ཚུལ་གང་ལེགས་ཀྱི་རེད་གསུངས་པ་རེད་ད། ལས་ཅིག་རྫོགས་འགྲོ་དུས་འགྱུར་ཅིག་མཐོང་ཞིང་། ལྕགས་ཀྱི་ཚེར་རྣོན་ཐང་ལ་བགྲད། ཨ་ནི་ལྕགས་ཀྱི་ཅིག་ཚེར་མ་རྣོན་པོ་དེ་འདྲས་མདུང་གུ་སུ་འདྲ་རྣོན་པོ་དེ་འདྲས་སྒང་ལ་བགྲད་བྱས། ཨ་ནི་མདུང་དེ་འདྲས་ཅིག་ལྕགས་ཀྱི་ས་གཞི་ཁུར་ཡ། ལྕགས་ཀྱི་མདུང་དེ་འདྲས་དང་རལ་གྲི་དེ་འདྲས་ཡ། གླང་ཤོད་འདྲས་སྒང་ལ་ཡ། ཨ་ནི་གཤིན་རྗེ་ལས་ངན་དེ་འདྲས་ཀྱི་གུ་ལོག་སུ་འདྲ་ཁིར་ཁིར་མེད་པ་བྱས་བྱས་དེའི་སྒང་ལ་ཕར་ཆད་བཞག་གཏོང་ཡག་སོ་འདྲ་ཆགས་ཀྱི་རེད་གསུངས་པ་རེད། ལྕགས་ཀྱི་ཚེར་རྣོན་ཐང་ལ་བགྲད་བྱས། ད་དེ་ང་ཚོ་མི་ལ་ད། ཐོབ་པ་ཉིད་ཀྱང་མི་རིང་དུས་སུ་རྐང་པའི་གནོན་པོས་བྲན་དུ་འགྱུར། ཅི་ཙམ་པའི་གོ་ས་མཐོ་པོ་ཅིག་དང་ཅི་ཙམ་པའི་སྤུས་དག་པོ་ཞིག་སླེབས་དུས་ནས་ལས། དུས་མི་རིང་པོ་ཞིག་ནས་ག་རེ་ཟེར་དུས་མི་གང་གི་རྡོག་རྫིས་མནན་དགོས་ཡག་སོ་ཆགས་ཡག་དཔེར་ན་ད་གིན་ཟེར་ནས་བཤད་ནས་སྐབས་རེ་གཅིག་སླེབས་ཡོང་དུས་ད་ལྟ་དཔེ་མི་གང་ག་ལ་མར་བཀའ་བཏང་དུས་ཉིད་ཀྱི་རྐུབ་བཀྱག་མཐོ་པོ་ཤོས་ཆགས་བྱས་འདི་ཡོང་གི་ཡོད་ད་ཟེར་དུས་དོ་གང་ག་བརྡབ་གསིག་རེ་བཏང་བྱས། གང་གས་དཔེ་གཅིག་ཤ་ཤ་ཞུ་ཞུ་རེ་ཅིག་ད་གུ་གུ་ཞོ་ཞོ་རེ་ཅིག་ད་འབྲོག་པ་ཞིང་པ་སེར་མ་གང་ག་ལ་ཕ་གིར་ཅིག་གུ་ཤོ་རེ་ཐེབས་བྱས་སྐད་གྲགས་ཆེ་ཆེ་བསྡད་ཤག་ཞེ་པོ་ཅིག་ག་ཅིག་གིས་མཐོང་རྩིས་དུས་ཡག་སོང་ན་ཁ་ཅིག་རྐུབ་བཀྱག་མཐོ་པོ་ཞེ་པོ་དེ་འདྲ་འགོ་ཁྲིད་མཐོ་པོ་དེ་འདྲ་ཁ་ཅིག་མ་འོངས་པ་ན་ཁོ་རེ་ཅིག་འདི་འདྲ་བྱེད་ཡག་གི་ལས་དེ་ཕར་རྫོགས། ཨ་ནི་ཁོ་རེ་འགོ་ཁྲིད་བྱས་བསྡད་ཤེས་པའི་ཁ་ཐུག་ལ་ཡང་མི་མང་པོ་ལ་ཅིག་ཕ་གིར་བརྡབ་གསིག་དང་མི་མང་པོ་ལ་མཐོང་ཆུང་བྱས་བརྙས་བཅོས་དང་མི་བདེ་བ་བཟོས་ཤག་དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་མ་འོངས་པ་ན་གང་གས་རྐང་པའི་འོག་ལ་མར་མནན་བྱས་ཐུབ་ཚོད་བཏང་ཚེ་སྡོད་ཡག་ཅིག་དེ་ཆགས་ཀྱི་རེད་ཡོད་གསུངས་པ་རེད་ད། ཐོབ་པ་ཉིད་ཀྱང་མི་རིང་དུས་སུ་རྐང་པའི་གནོན་པོས་བྲན་དུ་འགྱུར། བྲན་གཡོག་ར་བྲན་གཡོག་གི་ནང་ནས་ཀྱང་ཡང་བྲན་རང་ཆགས་བྱས། ད་ག་ནང་བཞིན་ང་ཚོའི་ལང་ཚོ་འདིར་ལྟ། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར་སྟོན་ཟླའི་མེ་ཏོག་ཇི་ལྟ་བུ། ད་དེ་དངོས་གནས་རེད། ངོ་མ་རང་ལྟ། ང་ཚོ་ད་ལྟ་ལང་ཚོ་ང་ཚོའི་ལང་ཚོ་ཟེར་དུས་ག་རེ་ཟེར་ན་ང་ཚོའི་ད་ལྟ་ཅིག་ཁ་རི་ངོ་གདོང་ཅིག་ད་ང་ཚོ་ཅིག་ལོ་ཆུང་ཆུང་ཡིན་ཅིག་མཚར་པོ་ཡོད་ཡིད་དུ་འོང་ཡོད་འདྲ་ཆགས་པོ་ཡོད་བསམ་བསམ་ང་རང་ཚོ་སོ་སོ་སོའི་ནང་ནས་བསམ་ཚུལ་རེ་ཅིག་ཡོད་རེད་བ། དེ་ཡུད་ཀྱིས་ཡུད་ཀྱིས་འཇིག་འགྲོ་གི་ཡོད་རེད། ད་རིམ་པས་རིམ་པས་ཉམས་འགྲོ་གི་ཡོད་རེད། ག་རེ་རེད་ཟེར་དུས་སྟོན་ཀའི་མཐའ་ལ་མར་སླེབས་དུས་ཉོ་གི་མེ་ཏོག་འདི་དང་གཅིག་པ་གཅིག་རྐྱང་རེད། སྟོན་ཀའི་མཐའ་ལ་སླེབས་དུས་ཉོ་གི་མེ་ཏོག་འདི་དཔེར་ན་ང་ཚོ་ལྕང་མ་གཏོང་བ་ལྟ་གི་ཡིན་ནའི་འདྲ་ག་ནས་ལས་ཞག་པོ་རེ་རེ་ལ་ཡང་སེར་པོ་བྱས་འགྲོ་ཡ་འདི་ཤུགས་ཆེར་ཆེར་འགྲོ་གི་འདུག་ག་ཞག་པོ་རེ་རེ་ཕར་ཚུར་ལ་ལས་འགྱུར་བ་འགྲོ་གི་ཡོད་རེད། སྟོན་ཀའི་མཐའི་མེ་ཏོག་ནང་བཞིན། དཔེར་ན་ང་ཚོ་གྲོང་གསེབ་ལ་ཡང་བཙས་མ་རྔ་ཚར་ཚར་ཅིག་ལ་ཡང་ད་ཉི་མ་རེ་རེ་བཞིན་ནས་དཀར་དཀར་འགྲོ་གི་ཡོད་རེད་པ། དེ་གའི་གང་ག་རྩྭ་དང་བཅས་པ་གང་ག་ད་ང་ཚོའི་ལང་ཚོ་དེ་འོ་དེ་ནང་བཞིན་སྟོན་ཟླའི་མེ་ཏོག་ནང་བཞིན་བྱས་ནས་ཡུད་ཙམ་ཡུད་ཙམ་ཡུད་ཙམ་ཅིག་གིས་ད་ཕར་འཇིག་འགྲོ་ཡ་ཅིག་འོ་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད་ད། ལང་ཚོ་དེ་ཡང་ཡུད་ཀྱིས་ཉམས་འགྱུར། འདི་དཔེ་རྟག་པ་བརྟན་པར་བྱེད་པའི་ག་དུས་ཡིན་ནའི་ལན་གཅིག་ལོ་ཆུང་ཆུང་རེ་ཞིག་དང་མཛེས་པོ་རེ་ཞིག་དང་སྤང་ཐང་དོད་པོ་རེ་ཞིག་འདིར་བསྡད་ཀྱི་རེད་ཟེར་ཏེ་རྩ་བ་ཉིད་ནས་ཡོང་གི་མ་རེད་ད། ང་ཚོའི་ལང་ཚོ་དེ་མི་རྟག་པ་རེད་བ། སྐད་ཅིག་རེ་རེ་བཞིན་ནས་རྒས་འགྲོ་གི་ཡོད་རེད། སྐད་ཅིག་རེ་རེ་བཞིན་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་ཉིན་ཞིག་ཡིན་པས་ཅིག་སློབ་གྲྭ་མཐོ་འབྲིང་རེ་བྱས་རྗེས་ཅིག་ཕོ་གསར་མོ་གསར་བྱས་ནས་བསྡད་ཤེས་པའི་ཁ་ཐུག་དེ་ད་ལོ་ཐུག་ཡིན་པའི་ཁ་ཐུག་ལ་དེ་དུས་སྤུ་གུ་ཨ་མ་ཆགས་དུས་ཡག་སོང་རེད། དེ་ཡོང་བསྡད་ཀྱི་འདུག་བ། ད་ཉིན་ཐུག་ཡིན་དུས་ད་ལོ་ཆུང་ཆུང་ཞེ་པོ་ཅིག་གཟུགས་པོ་དཔེ་འབར་ཐང་ཞེ་པོ་ཅིག་ཡོད་དུས་དེ་ད་ལོ་གྲོངས་ཟིན་ཡིན་སོང་རེད། ད་ཁྱད་མཚར་འདྲ་ཡོང་བསྡད་ཀྱི་འདུག་བ། ད་མི་རྟག་པ་རེད། གང་ལྟར་འགྱུར་བ་ཞེ་པོ་འགྲོ་གི་རེད། ད་ཉིན་ཞེ་ཉིན་དཔེ་གཟུགས་པོ་ཆེན་པོ་དཔེ་འབར་ཐང་ཨ་མོ་ཅིག་རྒྱུ་ཚོགས་མཐུག་པོ་ཞིག་ད་འདི་གཅིག་ད་ཤུགས་རེ་རྒྱབ་ཅིག་ཅིག་བཀྱག་ཉིན་ཡིན་ན་ད་ཞེ་པོ་ཅིག་མ་འཁྱོག་པ་ཅི་ཡོད་བསམ་བསམ་འདྲ། ད་གཞུག་གུ་དེ་གཅིག་ཐུག་དུས་ད། ཅོང་རྒྱབ་ཅིག་ཁ་ཁུག་རེ་ཞིག་ད་ད་ཉིན་ང་གྲིབ་རྒྱབ་བྱས་བྱས་བྱས་པས་རྒྱུ་ནི་མི་འདུག་ག་མི་རྟག་པ་རེད། ད་འདི་རྟག་པ་བརྟན་པ་རྒྱུ་ནི་ཡོད་མ་རེད་ད། ལང་ཚོ་དེ་ཡང་ཡུད་ཀྱིས་ཉམས་འགྱུར། སྟོན་ཟླའི་མེ་ཏོག་ཇི་ལྟ་བུ། སྟོན་ཁའི་མཐའ་ལ་སླེབས་དུས་ཀྱང་མེ་ཏོག་ནང་བཞིན། ཉི་མ་རེ་རེ་བཞིན་ནས་མར་ཉམས་འགྲོ་བ་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད། ད་ད་ག་ནང་བཞིན་ང་རང་ཚོ་ཁྱིམ་ཚང་ནང་ལ་ཡོད་དུས་ཀྱི་རྒྱུ་དཔལ་འབྱོར་འབྱོར་བ། འབྱོར་བ་དེ་ཡང་དུས་ཀྱིས་འདོར་ངེས། གཉེན་པོའི་རྐྱེན་ལ་དགའ་སྙམ་ཞིང་། ང་ཚོའི་ལག་པ་ནང་ལ་ཡོད་དུས་ཀྱི་པེ་ཤག་དེ་དང་ཁྱིམ་ཚང་ནང་ལ་ཡོད་དུས་ཀྱི་ཕྲན་བུ་གི་ཅིག་རྒྱུ་ནོར་བ་དེ་གི་ག་རེ་ཟེར་དུས་འབྱོར་བ་ཟེར་དེ་རེད་པ། དེ་ནི་ལས་རིམ་པས་རིམ་པས་འགྱུར་བ་ཕྱིན་ནས་འདོར་འགྲོ་གི་ཡོད་རེད། ག་རེ་ཟེར་ན་ང་ཚོས་གཡར་ཞིག་འཇོག་གི་རྒྱན་ཆ་གཅིག་དང་གཅིག་པ་རེད། ད་ག་ཚོད་འདྲ་ཁོ་རང་ཕར་སྤྲོད་དགོས་རེད། ཕར་མེད་པ་ཆགས་འགྲོ་གི་རེད། གཉེན་པོའི་རྐྱེན་རེད་དེ། གནས་སྐབས་ང་ཉི་མ་ཁ་ཤས་ཤིག་ཁྱེད་རང་སླེབས་པས་སུ་ཞིག་རེད། དཔེར་ན་བར་ལམ་ཉེ་ཆར་གཅིག་སོ་སོའི་ལས་ཀ་རེ་བྱས་ཧུར་ཐག་པ་ཐག་རེ་བྱས་རྗེས་ཡོང་འབབ་རེ་ཏོག་ཙམ་སླེབས་རྗེས་ཁྲི་10་འདྲ་20་འདྲ་དེ་འདྲ་ཞིག་རག་ད་དེ་ནས་ཁང་པ་རེ་རྒྱག་ག་བྱས་དོ་བ་བཟོ་བཅོས་རེ་རྒྱག་ག་བྱས་ཅི་ཞིག་ཏུ་གང་འཚམ་ཅིག་ནས་དེ་གའི་ཆ་ཚང་ཅིག་ཕྱིན་པའི་སྒང་ལས་གོ་ལོང་སུ་ཞེ་པོ་བྱས་བསྡད་ཀྱི་འདུག་བ། དང་ཡག་མི་འདུག་གོ། ཤི་གི་སེ་ཉི་མ་དོ་གཅིག་སླེབས་ཡོང་དུས་དོ་ཁྲི་ཁྲི་ལབ་དུས་དོ་མང་པོ་ཞེ་པོ་ཅིག་ཡོད་དུས་ཉོག་སུ་ཞིག་རེད་དེ། ད་ལྟ་ཆ་ཚང་རྫོགས་པའི་སྒང་ལས་བུ་ལོན་ཟུག་བྱས་དུས་ཡག་སུ་རེད། འོ་ད་འདི་ཡོང་གི་རེད། ད་གང་ལྟར་འགྱུར་བ་འགྲོ་གི་ཡོད་རེད། འདི་གཉེན་པོའི་རྐྱེན་དང་གཅིག་པ་རེད། མི་ལ་གཡར་ཤོག་གི་ཅ་ལག་དང་གཅིག་པ་རེད། ཕར་སྤྲོད་རྒྱུ་རེད་མ་གཏོགས་གཅིག་གིས་རྟག་ཏུ་སོ་སོ་ལ་ད་འགྱོ་མ་རེད་ད། འབྱོར་དེ་ཡང་དུས་ཀྱིས་འདོར་ངེས། གཉེན་པོའི་རྐྱེན་ལ་དགའ་སྙམ་ཞིང་། ཨ་ནི་ང་ཚོ་ལྷ་སའི་སེང་རྡོར་ལ་དེ་འདྲས་རེད། ད་འཛམ་བུ་གླིང་གི་ས་ཆ་གང་དང་གང་བ་ཡིན་ན་ལ་དེ་འདྲས་རེད་བ། ཚེ་སྟོད་ལ་ཡང་ཅིག་ཁྱིམ་ཚང་ཡག་པོ་རེ་ཆགས་ཕྱུག་པོ་རེ་ཆགས་ཞེ་པོ་བྱེད་དུས་ཀྱི་ཚེ་སྨད་ལ་ཡང་ད་ཅིག་ཅ་ཐང་ཐང་རེ་ཆགས་དུས་ཡག་སོང་འདྲས། གོང་སི་སི་རེ་ཆགས་དུས་ཡག་དེ་སྐྱེ་རང་ནང་དུ་ཅིག་ཨོ་ཙི་རེ་བྱས་ལག་ན་བལ་པོ་རེ་བྱས་རྗེས་སྣང་བ་སྐྱིད་པོ་རེ་མི་ཚེ་སྐྱེལ་བྱས་སྡོད་མཁན་དེ་དེ་རིང་གི་ཅ་ཐང་ཐང་རེ་ཆགས་བྱས་སྡོད་ཡག་འདྲས་ཡོང་གི་འདུག་ག་ག་དུས་ཡིན་ན་ལས་དཔེ་བལ་སི་སི་དང་གྲ་རྒྱས་པོ་བྱས་ནས་འགྲོ་ཡག་ཅིག་ཡོད་མ་རེད་ད། ད་གཉེན་པོའི་རྐྱེན་རེད། མི་ལ་ཕར་གཡར་ཤི་ཉོ་གི་ཅ་ལག་དེ་གཅིག་པ་ཕར་སྤྲོད་རྒྱུ་རེད་ད། ད་སྐོར་ར་ཅིག་འཁོར་བ་ད་རེས་ཁྱེད་དངུལ་མང་པོ་རེ་ཆགས་སོང་ང་། གང་འཚམ་ཅིག་ནས་ཁོ་དངུལ་མང་པོ་རེ་ཆགས་བསྡད་ཀྱི་རེད། གང་འཚམ་ཅིག་ནས་ཡང་ཞེ་དྲག་དེ་དངུལ་མང་པོ་རེ་ཆགས་བསྡད་ཀྱི་རེད། སྐོར་ར་འཁོར་བ་རེད་ད། གང་ལྟར་རྒྱན་ཆ་དེ་མི་གང་ག་གཡར་ཤི་ཉོ་གི་ཅ་ལག་ཟེར་རེད། སྐོར་ར་འཁོར་འགྲོ་གི་ཡོད་རེད། མི་གཅིག་ལ་ད་ལྟ་བ་བསྡད་ཀྱི་མ་རེད། ག་ཚད་དར་བ་ནི་ལ་ཚེ་གཅིག་རེད། ཚེ་གཅིག་ནས་ནི་ཁྱེད་རང་གྲོངས་ཚར་སོང་ན་ཁོ་ཚོ་ཞེ་དྲག་དེ་གི་གཏོར་གི་རེད། ཁྱེད་རང་དར་ཡ་ཡོད་མ་རེད། ད་ལོ་ཁ་ཤས་ཤིག་རེད། གཉེན་པོའི་རྐྱེན་ལ་དགའ་སྙམ་ཞིང་། བདག་གི་ཚེ་ཡང་གློག་འོད་འགྱུ་ཞིང་། སྐད་ཅིག་ཙམ་ཞིག་འདིར་སྣང་སྟེ། ད་ངའི་མི་ཚེ་འདི་ཡང་གློག་ཏིག་འཁྱུག་པའི་བཟོ་ཞིག་ད། དཔེར་ན་ང་ཚོ་དབྱར་ཁ་ཆར་པ་བཏང་འབྲུག་སྐད་རྒྱབ་ཅིག་བྱས་འདོད་དོ། གློག་དམར་འཁྱུག་ཅིག་རྒྱབ་སོང་ང་། གློག་དམར་འདི་དུས་ཚོད་རིང་པོ་མི་འདུག་གོ། དཔེ་ཆུ་ཚོད་དང་ཉི་མ་དང་ཟླ་བ་དང་ལོ་བགྲེས་ཅན་གློག་དམར་རྒྱབ་དུས་ཡང་འདྲ་ཅི་ཡང་མེད་པ། འཁྱུག་ཙིག་འཁྱུག་ཙིག་རྒྱབ་འདོད། འོ་ད་ངའི་མི་ཚེ་འདི་ད་རེས་འཁྱུག་ཙིག་རེད། འཁྱུག་ཙིག་ཞིག་མི་ལུས་ཐོབ་ཡག་ད་འཁྱུག་ཙིག་ང་ཚོ་ལུས་རྟེན་མང་ཆེ་ཅིག་གི་སྔོན་ལ་ཕར་ཕྱིན་སོང་ཟེར་ན། དུད་འགྲོ་རེད་ཅིག་དེ་འདྲས་ཀྱི་ལྷ་རེད་དམྱལ་བ་རེད། དེ་འདྲའི་སྔོན་ལ་ཕར་སྐྱེ་བ་བླངས་སོང་བ་རེད་བ། ད་ད་ལྟ་མི་ཡུལ་སྒང་སླེབས་དུས་ཡང་དེ་འཁྱུག་ཙིག་དེ་གློག་དམར་རྒྱབ་དེ་མགྱོགས་སུ་ཞིག་འོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ད། བདག་གི་ཚེ་ཡང་གློག་འོད་འགྱུ་ཞིང་། གློག་འོད་འཁྱུག་པ་ནང་བཞིན་འགྱུ་བ་ནང་བཞིན། སྐད་ཅིག་ཙམ་ཞིག་འདིར་སྣང་སྟེ། ད་འདི་ནས་འདི་བྱས་ཚར་སོང་ན་ག་རེ་ཟེར་ལབ་དུས་ད་ཨ་ནི་ཤི་འགྲོ་གི་རེད། ད་ཤི་བ་ཟེར་དེ་ག་འདྲ་ཞིག་རེད་ཟེར་དུས། ད་འདི་ན་འདི་ཞིག་ད་དེ་དཔེ་རྩོམ་དཔེ་སྙན་པོ་ཞེ་པོ་ཅིག་དཔེ་དོན་དག་ཡོད་དུས་ཡག་པོ་ཞེ་པོ་ཅིག་འདུག་གོ། སྐྱེ་བ་ཕྱི་མ་ཟེར་དེ་ཤར་ཡོང་པའི་ཁ་ཐུག་དེ་ག་འདྲ་ཅིག་ཆགས་པ་རེད་ཟེར་གྱི་འདུག་ན། འཇིག་རྟེན་འདི་ཡི་ཕ་རོལ་ཤེས་བྱའི་སྔར་འདྲིས་དངོས་པོ་ཐར་ཟིན་པ། སྐྱེ་བ་ཕྱི་མ་ཟེར་དེ་སླེབས་ཡོང་དུས་ད་སྔར་འདྲིས་དེ་ཀྱང་དངོས་པོ་གང་ག་བཞག་ཅིག་འགྲོ་རྒྱུ་རེད། སོ་སོའི་བཟའ་ཟླ་རོགས་པ་གྲོགས་པོ་རྒྱུ་དཔལ་འབྱོར་གང་ག་ཆ་ཚང་བཞག་ཅིག་སོ་སོ་གཅིག་པོ་སྔར་འདྲིས་མྱོང་མེད་དུ་ཀྱང་ལུང་པ་ཅིག་ནང་འགྲོ་རྒྱུ་རེད། འཇིག་རྟེན་འདི་ཡི་ཕ་རོལ་སྐྱེ་བ་ཕྱི་མ། འཇིག་རྟེན་ཕ་རོལ་ཟེར་ཅིག་འཇིག་རྟེན་འདི་ཟེར་དུས་ད་ནི་ང་ཚོ་གསོན་པོ་དེ་སྡོད་པའི་ཁ་ཐུག་གི་འཇིག་རྟེན་འདི་རེད་བ། ད་འདིའི་ཕ་རོལ་དེའི་ཕ་ཕྱོགས་དེ་དེའི་ཕྱི་ལོགས་དེ་ལ། སྐྱེ་བ་ཕྱི་མ་ཟེར་དེ་ཤར་ཡོང་དུས། སྔར་འདྲིས་པའི་དངོས་པོ་གང་ག་ཐག་བསྲིངས་པ་རེད། འདི་ག་གང་ག་བཞག་རྒྱུ་རེད། རྐུབ་བཀྱག་ག་ཚད་ཅིག་ནས་ལ་ཆ་ཚང་བཞག་རྒྱུ་རེད། རྒྱུ་དཔལ་འབྱོར་ག་ཚད་ཅིག་ནས་ཆ་ཚང་བཞག་ཐ་ན་རང་གི་བུ་ཕྲུག་ཡིན་ཅིག་ནས་ཀྱང་ཆ་ཚང་བཞག་དགེ་རྒན་ཡིན་ཅིག་ནས་ཀྱང་ཆ་ཚང་བཞག་ཅིག་འགྲོ་རྒྱུ་རེད། ཐག་བསྲིངས་པའི་སོ་སོ་གཅིག་པོ། མུན་འཁྲུགས་སྟུག་པོར་བདག་ཉིད་གཅིག་པུ། རང་གཅིག་པུ། ཨ་ནི་མུན་འཁྲུགས་གཅིག་ནང་ལ་ཡང་རྣམ་ཤེས་བྱ་སྤུ་རླུང་གིས་བྱས་ནས་ད་སོ་སོ་གཅིག་པོ་འགྲོ་ཡག་ལ་ད་དུས་དུས་ཤར་བ་རེད། ནམ་ཟླ་དུས་དུས་ཤར། གཞན་ང་ཚོ་མི་ཡུལ་སྒང་ལ་བསྡད་བཞིན་དུ་ག་ཚད་ཀྱི་གཅིག་སྐྱོ་པོ་རེད་ཟེར་ན་ལས། མི་རོགས་པ་ཡོད་རེད་ལ། ག་ཚད་སྐྱོ་པོ་རེད་ཟེར་ན་ལས་དོ་བདེ་སྡུག་ཞུ་ས་འདྲ་ཡོད་རེད། སྡུག་སྐད་རྒྱག་ས་འདྲ་ཡོད་རེད། ད་འདི་ཁ་ཐུག་དེ་སྡུག་སྐད་རྒྱག་ས་ཡོད་མ་རེད། རོགས་པ་ཡོད་མ་རེད། བདེ་སྡུག་ཞུ་ས་ཡོད་མ་རེད། སོ་སོ་གཅིག་པོ་གཅིག་གིས་དུས་ཚོད་པུ་རུ་དེ་ལས་དཀར་ནག་ག་འདྲས་བསགས་ཤེ་ན་འོ་དེ་ཁྱེར་བྱས་ད་འགྲོ་རྒྱུ་རེད། དེ་མ་གཏོགས་ཡོད་མ་རེད་གསུངས་པ་རེད་ད། མུན་འཁྲུགས་སྟུག་པོར་བདག་ཉིད་གཅིག་པུ། རྣམ་པར་འཁྱམས་གྱུར་དེ་ཡི་སླད། དངོས་པོའི་གནས་ཚུལ་དེ་འདྲ་ཞིག་རེད་དེ། ཡིན་ན་ཡང་། འཇིགས་རུང་འཁོར་བར་ཉོན་མོངས་རྒྱུ་ཡིས། སྙིང་ལ་མངོན་པར་བསླུས་གྱུར་པ། འཇིགས་སུ་རུང་བའི་འཁོར་བ་དེ་རེད། འཁོར་བ་ཟེར་ད་མ་མིང་མང་གོ་ཡོང་དུས་ནས་ཞེས་ད་མ་སྐྱིད་པོ་ཡོང་ཡག་གི་ད་ས་ཆ་དེ་འདྲ་ཞིག་རེད། འཁོར་བ་ཟེར་ཐབས་སྡུག་ཞེ་པོ་ཅིག་རེད་དེ། ཉོན་མོངས་པའི་སྙིང་པས་བསླུས་ཞེས། ཉོན་མོངས་པའི་གཡོ་སྒྱུས། ཉོན་མོངས་རྒྱུ་ཡིས་སྙིང་ལ་མངོན་པར་བསླུས་གྱུར་པ། ངའི་རྒྱུད་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན། དེའི་དབང་གིས་གཅིག་འདོད་ཆགས་ཞེ་སྡང་ཕྲག་དོག་སེར་སྣ་ཆགས་སྡང་འདྲ་མི་འདྲ་ཆེ་ཆེ་དེ་འདྲ་གི་ཐོག་ནས་ང་དཔེ་ཉོན་མོངས་པའི་དཔེ་དེ་བསླུས་ནས། ད་ངའི་མི་ཚེ་དཔེ་དེ་ད་འཕྲོ་བརླག་བཏང་སོང་། མི་ཚེ་དཔེ་རྒྱུ་ནི་དཔེ་ཆུ་ལ་གཡུགས་སོང་བྱས་ནས་ཉོན་མོངས་པས་བསླུས་ཤིང་གྱུར་ད། མངོན་པར་བསླུས་གྱུར་པ། བདག་ཅག་ཅིག་ད་སེམས་ཅན་ཅིག་སྡུག་བསྔལ་གྱི་རྒྱ་མཚོ་ལ་མནར་བསྡད་རྒྱུ་དེ་གའི་གང་ག་ལ་ཡང་ཐུགས་རྗེའི་ཕྱག་གིས་དྲང་དུ་གསོལ། ཨ་ནི་སྤྱན་རས་གཟིགས་ཁྱེད་རང་གི་ཐུགས་རྗེས་ད་ང་ཚོ་ཅིག་གི་སྡུག་བསྔལ་གྱི་རྒྱ་མཚོ་ལ་ཡ་ད་འདྲེན་རོགས་གནང་། དྲང་རོགས་གནང་། འོ་ད་དེ་ཟེར་གྱི་ཡོད་ད། སྨོན་ལམ་འདི་ནས་མར་ང་ཚོ་བོད་ཀྱི་ད་གནས་སྟངས་ཀྱི་ཐོག་ནས་རྒྱས་བཤད་དེ་སྐབས་དེའི་ཚེ་དེ་དུས་ན་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོ་ཁ་ཐུག་སླེབས་དུས་ཉོག་གི་ད་བོད་ཀྱི་གནས་སྟངས་ཀྱི་སྟེང་ནས་མར་རྒྱས་བཤད་དེ་ཡག་སོ་གཅིག་ཡོང་གི་འདུག་བ། གངས་ཅན་རི་ཡིས་བསྐོར་བའི་ཞིང་འདིར། ཐུབ་པའི་བསྟན་སྲོལ་གནས་མོད་ཀྱི་ཞེས། སྤྱིར་བཏང་ང་ཚོ་ལུང་པ་འདི་གངས་རིས་བསྐོར་ཏེ་འཇོག་གི་ལུང་པ་ཞིག་རེད། གངས་རིས་བསྐོར་བྱས་གངས་རི་དེ་དཀར་པོ་རྐྱང་རྐྱང་རེད་པ། ལུང་པ་ཕལ་ཆེར་དཀར་པོ་ཡིན་ཟེར་ལབ་ན་ལས་ཕལ་ཆེར་ཆོག་གི་རེད། རེད་དེ་ལུང་པ་འདི་ནང་ལ་བསྡད་མཁན་གྱི་མི་དེ་གས་སེམས་དཀར་པོ་རེད། སེམས་ནག་པོ་རེད། སེམས་ད་གང་ཞིག་ཟེར་ཞིག་གང་སླེབས་སོང་ང་། མ་གཏོགས་གཅིག་གིས་ལུང་པ་གངས་རིས་བསྐོར་བྱས་དཀར་རྐྱང་ཡིན་པ་ནང་བཞིན་བྱས་ནས་ལུང་པ་འདི་ནང་ལ་སྡོད་མཁན་གྱི་མི་དེ་གས་དཀར་རྐྱང་ཆགས་རོགས་བྱས་ན་ད་ཡག་པོ་ཅིག་ཡོད་རེད་དེ། ད་དེ་དཀའ་ལས་ཁག་པོ་འདུག་ག་ཨ་ལས་སྔོན་ལ་སོ་སོ་སོ་བྲིས་ནས་ལས་དཀའ་ལས་ཁག་པོ། ཨ་ནི་ལུང་པ་དཀར་པོ་ཅིག་ནང་ལ་མི་ནག་པོ་ཞིག་བསྡད་ཤེས་དུས་ཨ་ནི་ཁྱད་མཚར་རེ་ཆགས་སོང་། ཡང་མི་དེ་མདོག་ནག་པོ་བྱས་སེམས་དཀར་པོ་ཡིན་རོགས་བྱས་ནས་འགྲིག་གི་ཡོད་དེ། མི་དེ་ཕྱི་ལོགས་དཀར་པོ་བྱས་སེམས་ནག་པོ་བྱས་བསྡད་ཤེས་དུས་ད་དེ་ཞེད་སྣང་འདུག་ག་སྡུག་ཅག་ཞེ་པོ་ཅིག་བསྡད་ཤེས་རེད་པ། ལུང་པ་ཡག་པོ་ཞེ་པོ་ཅིག་རེད། གངས་རིས་བསྐོར་ཏེ་འཇོག་གི་ལུང་པ། མཐའ་བཞི་ཆ་ཚང་ལ་གངས་རིས་བསྐོར་ཏེ་འཇོག་གི་ལུང་པ་དེ་འདྲ་ཞིག་རེད། གངས་ཅན་རི་ཡིས་བསྐོར་བའི་ཞིང་འདིར། ཨ་ནི་སྔར་ལོ་སྟོང་ཕྲག་མང་པོའི་སྔ་རོལ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དར་རྗེས། ཨ་ནི་ཐུབ་པའི་བསྟན་པའི་སྲོལ་རེད་དེ། ད་ལྟ་ང་ཚོ་མ་ནུབ་པ་བྱས་ནས་གནས་བསྡད་ཡོད་རེད་ད། བསྟན་སྲོལ། བསྟན་པའི་སྲོལ་རེད་དེ། ཨ་ནི་མི་ཕྱིས་སུ་མི་ང་ཚོ་བོད་ལ་ཡང་ས་སྐྱ་རེད། རྙིང་མ་རེད། བཀའ་བརྒྱུད་རེད། དགེ་ལུགས་བྱས་འདི་འདྲས་ཐོན་རྗེས། ད་བོད་པའི་གྲུབ་མཐའ་རིས་མེད་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་བསྟན་སྲོལ་དངོས་གནས་པའི་ཕུན་སུམ་ཚོགས་ཐག་ཆོད། རང་སོ་སོའི་ཅིག་ལྟ་གྲུབ་ཀྱི་ཐོག་ནས་བཤད་འདོད་དང་། འོ་ད་དཔེ་སྐྱོན་མེད་ཅིག་རྣམ་པར་དག་ཐག་ཆོད་ཅིག་གི་ཐོག་ནས་ད་ང་ཚོ་ཐུབ་པའི་བསྟན་སྲོལ་སྤུས་དག་པོ་ཞིག་གནས་བསྡད་ཡོད་རེད་པ། སྤྱིར་ནས་དེ་འདྲས་རེད་ཞེས་རེད། ང་ཚོ་བོད་ཀྱི་ལུང་པ་འདི་འདི་འདྲས་ཞིག་རེད། རེད་དེ། དེ་རིང་ཁ་སང་ཅིག་ཆོས་བྱེད་མཁན་ཕལ་ཆེར་ཅིག་གིས་ཅིག་བཟོ་ལྟ་ལ་ཕར་བལྟས་དུས་ཆོས་བྱེད་ཕལ་ཆེར། ཆོས་བྱེད་མཁན་མང་པོ་ཅིག་གིས་ཅིག་ཕ་གིའི་བྱེད་སྟངས་བྱེད་ལུགས་ལ་ཕར་ཅིག་བལྟས་པ་ཡིན་ན་ཟེར་གྱི་ཡོད་ད། ཚུལ་ཁྲིམས་གོས་སྤྲས། ཨ་ནི་ཅིག་སོ་སོས་སྲུང་དགོས་ཡ་དེ་སྡོམ་པ་རེད། སྡོམ་པ་ཅིག་ཡག་པོ་ཅིག་མ་སྲུང་པ་བྱས། སྲུང་དགོས་ས་དེ་སྡོམ་པ་རེད། སྡོད་དགོས་ས་དེ་དགོན་པ་རེད། དང་དོད་བྱེད་དགོས་ས་དེ་བསླབ་པ་སློབ་གཉེར་རེད། ཐོས་བསམ་སྒོམ་གསུམ་རེད། འཆད་རྩོད་རྩོམ་གསུམ་རེད། དེ་ག་ལ་དང་དོད་བྱེད་དགོས་རེད། ཨ་ནི་ཅིག་ཚུལ་ཁྲིམས་དང་ལྡན་ཤོས་ཀྱི་ཆོས་བྱེད་ཀྱི་ཕལ་ཆེར་ཅིག་རབ་བྱུང་ཕོ་མོ་མང་པོ་ཅིག་གིས་སྡོད་ས་དེ་དགོན་པ་རེད་དེ་དགོན་པ་མ་བསྡད་པ་བྱས། སྲུང་དགོས་ས་དེ་ཚུལ་ཁྲིམས་རེད་དེ་ཚུལ་ཁྲིམས་མ་སྲུང་པ་བྱས། དང་དོད་བྱེད་དགོས་ས་དེ་བསླབ་པ་སློབ་གཉེར་དང་ཐོས་བསམ་རྒྱག་ཡག་དང་དཔེ་ཆ་ལྟ་དེ་རེད་དེ་དེའི་དང་དོད་མེད་པ་བྱས། ད་རྒྱུ་དཔལ་འབྱོར་སོགས་ནས་འདྲ་མི་འདྲ་ལ་དང་དོད་བྱས་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བཞིན་ཡོད་ཀྱི་ཅིག་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་ང་རང་ཚོ་གནང་བཞིན་ཡོད་ཀྱི་སྡོམ་པ་ཡིན་ནའི་ལས་ཕར་བོར་བྱས། གཅེར་བུ་ངོ་ཚ་སྤངས་ནས་ནི། ཅིག་དངོས་གནས་དཔེ་གོས་ལོག་མེད་པ་ཅིག་དམར་ནག་ཕྱིན་པ་ནང་བཞིན་བྱས་བྱས། གྲྭ་པའི་བཟོ་ལྟ་མེད་དུ་ཨ་ནིའི་བཟོ་ལྟ་མེད་དུ་བྱས་བྱས། ད་འདུག་སེ་མང་པོ་ཅིག་ཡོང་གི་འདུག་ཞེས་འདི་གསུང་གི་ཡོད་ད། གཅེར་བུ་ངོ་ཚ་སྤངས་ནས་ནི། ཁྱིམ་པ་རྣམས་ལ་བསྙེན་ཅིང་ངོ་བལྟ། ད་དངོས་གནས་བྱས་ན་ང་ཚོས་ངོ་དཀར་ནག་ལ་བལྟས་བྱས་སྡོད་དགོས་རེད། ད་ངོ་བསྲུང་དགོས་ས། གལ་ཆེ་ས་བརྩི་དགོས་ཡ་དེ་ག་རེ་བརྩི་དགོས་རེད་ཟེར་དུས། བཅོམ་ལྡན་འདས་བརྩི་དགོས་ཀྱི་འདུག་ག་དཔེར་ན་ད་ཡིན་ཞིག་ཡང་ང་ཚོ་ཞུས་པ་ཡིན་ལ། ང་ཚོ་ཆོས་པ་གཅིག་གི་ངོས་ནས་དང་ང་ཚོ་བཅོམ་ལྡན་འདས་ལ་ཡང་ཁ་མིག་ཡར་ལྟ་བྱས་བྱས། བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན་ཞེས་ནས་དེ་འདྲའི་གཅིག་གི་ཟེར་དུས་ཉིད་ཅིག་ངོས་ནས་བརྩིས་ཡིན་དུས་དོ། ད་དངོས་གནས་ངོ་སོ་སྤྲད་ཡ་ཡོད་ན་ཡང་འདྲ་བརྩི་དགོས་ས་དེ་དང་འདང་རྒྱབ་དགོས་ས་དེ་མཐོང་བྱེད་དགོས་ས་དེ་བཅོམ་ལྡན་འདས་ལ་མཐོང་བྱེད་དགོས་ཀྱི་རེད། དཔེར་ན་ད་ལྟ་འདི་ལ་འབྲེལ་བའི་དབང་དུ་བྱས་ནས་བསམ་བློ་བཏང་སོང་ན་སྤྱན་རས་གཟིགས་ལ་མཐོང་བྱེད་དགོས་ཀྱི་རེད། སྤྱན་རས་གཟིགས་ལ་འདང་རྒྱག་དགོས་ཀྱི་རེད། དངོས་གནས་གཅིག་ངོ་སོ་ཞིག་སྤྲད་ཡ་ཡོད་ནའི་འདྲ་ག་རེ་བྱས་ནས་འདི་སྤྱན་རས་གཟིགས་ལ་སྤྲོད་ད། ང་ཚོ་མགོན་སྐྱབས་ཀྱི་ཕྱག་མ་ཡིན་ཕྱིན་ནས་བྱས་བྱས་པ་གང་ག་བཅོམ་ལྡན་འདས་ཀྱི་ཐུགས་རྗེ་བཀའ་དྲིན་དེ་ནས་རག་དེ་རྒྱུ་མི་དེ་རེད་ད། ཨ་ནི་ང་ཚོ་ངོ་སོ་བཅོམ་ལྡན་འདས་ལ་བྱེད་འགྲིག་གི་ཡོད། བཅོམ་ལྡན་འདས་ཀྱིས་བྱིས་ཟེར་དེ་གི་ཅེས་མ་བྱེད་བྱེད་མ་བྱིས་ཟེར་དེ་གི་གང་ག་བྱེད་ཀྱི་དེ། ང་ཚོ་ཁྱད་མཚར་ཆགས་འགྲོ་གི་འདུག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གསུངས་ཤོག་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་སེང་གེའི་རོ་དང་གཅིག་པ་ཡིན་གསུངས་པ་རེད། སེང་གེའི་རོ་དེ་ཁོ་རང་བསྡད་ཤེས་པའི་ཁ་ཐུག་ལ་ཡང་ཅིག་རྫིག་པོ་ཞེ་པོ་བྱས་ཛ་དྲག་རྔམ་དྲག་ཞེ་པོ་བྱས་ཡོད་ཙང་ཕྱི་ལོགས་དེ་ནས་སྲོག་ཆགས་གཞན་དག་ཅིག་གིས་ཟས་བྱས་སེང་གེ་གཙང་མ་ཆགས་འགྲོ་འདི་ཅི་ཡོད་མ་རེད། ད་ག་རེ་བྱེད་ཀྱི་རེད་ཟེར་ལ་ད་ཁོ་ཤི་ཚར་སོང་ན་ནང་ལོགས་ལ་ཁྲག་རྣག་ཆུ་སེར་སོགས་ནས་མང་པོ་ཡོད་ཙང་ནང་ལོགས་ནས་འབུ་རྒྱབ་བྱས་གཙང་མ་ཆགས་ཉེན་ཁ་ཡོད་རེད། ང་ཚོ་སངས་རྒྱས་ཀྱི་ཆོས་དེ་ནང་ལོགས་དགེ་འདུན་པ་དང་གཅིག་གང་ལྟར་གྲྭ་པ་བཙུན་མ་ནང་ཚགས་ཀ་བཤིག་ན་བཤིག་པ་རང་རེད་མ་གཏོགས་གཅིག་གི་ཕྱི་ལོགས་དེ་ནས་མི་གཞན་དག་ཅིག་ཡོང་བྱས་སངས་རྒྱས་ཀྱི་བསྟན་པ་བཤིག་ས་དེ་ཡོང་གི་མ་རེད་གསུངས་པ་རེད་ད། དེ་སོང་ད་ང་ཚོ་རིག་པ་དྲན་དགོས་འདི་རྒྱལ་དབང་སྐལ་བཟང་གིས་ད་ཞེ་པོ་ཅིག་གསུང་གི་འདུག་ག་ཧ་ལམ་རྒྱལ་དབང་སྐལ་བཟང་གིས་འདི་མ་བརྩམས་ཡིན་པའི་ཁ་ཐུག་སླེབས་དུས་དོ་ད་སྤྱན་ཆབ་སིལ་གི་སིལ་གི་ཐིགས་པ་སྐྱེ་འཆི་ཙམ་ག་མི་འདྲ་སར་ཅི་ཧ་ལམ་རེད། གཟབ་གཟབ་བྱེད་དགོས་རེད་ཟེར་དེ་གལ་ཆེན་པོ་རེད། ང་ཚོ་རབ་ཏུ་བྱུང་བ་འདི་ཁྱིམ་པ་མི་རབས་དང་མ་འདྲ་གི་བདེ་སྐྱིད་ཅིག་ཡོད་རེད། ལྷོད་པོ་ཅིག་ཡོད་རེད། དངོས་གནས་དཔེ་ང་ཚོ་ནམ་རྒྱུན་བཤད་དུས་ད་གྲྭ་པའི་གདོང་རུམ་ཨ་ནིའི་གདོང་རུམ་ཟེར་དུས་དཔེ་དཀར་པོ་དམར་པོ་རྒྱག་པར་ཅིག་པ་ཡིན་མདོག་ཁ་པོ་ཅིག་ཡོད་རེད། ཕར་བལྟས་དུས་ད་དཀའ་ལས་བརྒྱབ་པའི་བཟོ་ལྟ་རྒྱུན་ཡོད་མ་རེད། ཨ་ནི་ང་ཚོ་འདིའི་གོ་སྐབས་འདི་ཁྱེར་བྱས་ཟས་བཏུང་ཉལ་བསྡད་པ་ནི་ག་ནས་ལ་ཐབས་པ་ཅིག་ད་ང་ཚོའི་མཇིང་པའི་སྒང་འདི་འགན་ཆེན་པོ་ཅིག་ཡོད་བསམ་བསམ་བཏང་དགོས་ད། སངས་རྒྱས་ཀྱི་བསྟན་པ་ཟེར་ཅིག་འགན་ཆེན་པོ་ཞིག་གལ་སྲིད་སངས་རྒྱས་ཀྱི་བསྟན་པ་ཟེར་ནས་དཔེ་རྒྱ་ཆེན་པོ་ཞེ་པོ་འདྲ་བཤད་མ་ཐུབ་ནས་ང་སྡོམ་པ་ལེན་རྒྱུ་མི་ཡིན་ཨ་ཟེར་བསམ་འདྲི་བཏང་དགོས་རེད། ཁོ་ཚོ་གཅིག་གིས་ཕ་གིར་གཅིག་གིས་ཕྱུ་པ་གོན་དུ་འགྱོ་སྐྲ་བསགས་དུ་འགྱོ་མི་དེ་ཚོ་ལ་འགྲིག་གི་མེད་ད། ཁོ་ཚོ་མི་མི་ནག་རེད། བླ་མའི་སྐུ་མདུན་ལ་བཅར་བྱས་པའི་དགེ་ཚུལ་སྒྲུབ་དགེ་སློང་སྒྲུབ་ག་གེ་བྱེད་ཉེ་ཡོང་། ད་ང་སྡོམ་པ་ལེན་རྒྱུ་མི་ཡིན་ཨ་ཟེར་ཏོག་ཙམ་སོ་སོར་བཅག་དགོས་རེད། འདི་གསུང་གི་འདུག་ག་དང་དོད་བྱེད་དགོས་ས་དང་ངོ་སྲུང་དགོས་ས་དང་སྟོན་པ་ག་རེ་བྱེད་ངོ་སྲུང་དགོས་ཀྱི་རེད། དེ་མ་སྲུང་པ་བྱས། ཆོས་ཀྱི་ནང་ལ་རེད་འདུལ་བ་རེད། དེ་འདྲའི་གི་འགྲོ་སྟངས་ཀྱི་ཐོག་ནས་ཡོད་དུས་ཀྱི་དེ་གང་ག་རྩ་བས་དང་གང་ག་ཕ་ཡུལ་ཕྱི་ལོགས་དེ་གཅིག་སྦྱིན་བདག་ཡིན་ཟེར་ནས་ཁྱིམ་པ་ཁ་ཤས་རེ་ཆོད་དེ་གའི་གི་ངོ་ར་ཤེའུ་ཅིག་སྲུང་བྱས་ཏེ་ཁྱིམ་པ་རྣམས་ལ་བསྟེན་ཅིང་ངོར་ལྟ་ཟེར་འདུག་ག་ཁྱིམ་པར་དེ་གའི་རྩ་ཆེན་པོར་ཤེའུ་ཅིག་བརྩིས། ཨ་ནི་སྦྱིན་བདག་གི་གཅིག་ངོར་ཅིག་སྲུང་བྱས་དེ་འདྲའི་མ་བྱས་ན་སྦྱིན་བདག་གཅིག་བསམ་གི་རེད། སྦྱིན་བདག་གཉིས་བསམ་གི་རེད། སྦྱིན་བདག་ག་རེ་བསམ་ནའི་བསམ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་གཅིག་དགོངས་ཀྱི་རེད། དཀོན་མཆོག་གཅིག་དགོངས་ཀྱི་རེད། སྤྱན་རས་གཟིགས་གཅིག་དགོངས་ཀྱི་རེད་བསམ་ནས་ཅི་ཡང་མི་འདུག་གོ་ཁ་གདངས་ཚད་ལོ་སྦྱིན་བདག་གཅིག་བྱས་ན་གཅིག་སྦྱིན་བདག་གཉིས་གཉིས་བྱས་ན་གཅིག་གཅིག་ཕར་བལྟས་དུས་ད་ཟ་རྒྱུ་འཐུང་རྒྱུ་གཅིག་པོ་བསམ་སྟངས་འདི་ལས་སུ་ཆགས་པ་རེད། དེ་མ་ཤེས་གསུངས་པ་རེད་ད། ད་ང་ཚོ་ད་རེས་གཞི་ནས་ཧ་གོ་གི་འདུག་ག་ ང་ཚོ་མཚམས་མཚམས་ཅིག་སོ་སོ་གཅིག་པོ་འདི་ཕག་ཐུག་ཏུ་སྐྱོང་འདོད་དོ་མིག་ཆུ་ཞིབ་ཤོར་འོང་གི། ཨ་ནི་བྱེད་ཐབས་ཟེར་ནས་ཅང་མི་འདུག་ད་གང་འདྲ་ཅི་འདྲ་སང་སང་ཅིག་དྲན་དྲན་བསྡད་ཀྱི་ཡོད་རེད་དེ། བྱེད་ནི་བྱ་ཅང་མ་ང་ཚོ་སོ་སོ་རྡོག་རྒྱ་དེ་ལས་མེད་དུས་མི་ལ་ཤོད་ནས་ཤོད་བྱ་ཅང་མི་འདུག་ག་གང་འདྲ་ཅི་འདྲ་སང་སང་ཅིག་མ་གཏོགས་ད་ང་ཚོ་ཆོས་དེ་ལྟོས་ཨ་སང་སང་ཅིག་ད་ནས་བྱས་ན་དུ་ཡང་རྒྱུ་ནི་ཡོད་མ་རེད་སང་སང་ཅིག་དྲན་ནས་དྲན་བསྡད་ཀྱི་འདུག་ག་བྱེད་ཐབས་ནི་མི་འདུག་ང་ཚོ་དགོངས་པ་བཞེས་ཨ། ངས་ཁ་སང་ཉི་མ་དང་ང་ཚོ་གཅིག་འཛོམས་དུས་སུ་མང་པོ་ལ་གཅིག་སྐད་ཆ་ཞུ་ཡ་གོ་སྐབས་མང་པོ་རག་དེ་འདྲ་ལ་ངས་ལན་མ་མང་པོ་ཞུས་པ་ཡིན། ང་རང་རྒྱ་གར་ནཱ་ལེནྡྲ་ཉམས་ཡག་འདི་རྒྱུ་རྐྱེན་གསུམ་ཡོད་ད། ང་ལོ་རྒྱུས་སྔ་མོ་སྐབས་ལ་ཡ་ངས་འདུག་སེ་ཚོད་དཔག་བྱས་འདུག་ད་དེ་ལ་རྒྱུ་གསུམ་འདུག་རྒྱུ་གཅིག་དེ་ག་རེ་རེད་ཟེར་ན་འདོད་དོ། མང་ཚོགས་ནང་ལ་ཡ་ཆོས་ལུགས་ཀྱི་ཤེས་ཚད་དེ་སྐྱོ་ཐག་ཆོད་དེ་འཇོག་དེ་ཆོས་ཉམས་ཡག་གི་རྒྱུ་རྐྱེན་གཅིག་རེད། དེ་ཆོས་ཉམས་ཡག་གི་རྒྱུ་རྐྱེན་ཕལ་ཆེར་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། མང་ཚོགས་ལ་ཆོས་ལུགས་གོ་རྟོགས་ཅི་མེད་པ་དེ། དེ་རིང་དེ་དོ་དེ་བླ་མ་རྫུན་མ་རེད་སླེབས་སོང་དེ་རིང་དེ་རྒྱུགས་ཤིག་སང་ཉིན་མོ་དེ་བླ་མ་རྫུན་མ་རེད་སོང་སང་ཉིན་ཕ་གིར་རྒྱུགས་ཤིག་འགྲོ་གི་འདུག་ཡ་དེ་ཆོས་ཉམས་ཡག་གི་སྐྱོན་གྱི་དང་པོ་གཅིག་དེ་རེད། ད་དེ་ང་ཚོ་བོད་ལུང་པ་ལ་ད་ལྟ་གཅིག་ལྷ་ས་ཁུལ་དང་བོད་ལུང་པ་ལ་ཨེ་འདུག་མི་འདུག་བལྟས་ཡོང་དུས་དོ་དེ་འདུག་ག་དེ་ང་ཚོའི་སེམས་སྐྱིད་པོ་ཅིག་ཡོང་གི་ཡོད་མ་རེད། མང་ཚོགས་ལ་ཆོས་ལུགས་གོ་རྟོགས་རྒྱུན་ནས་ཡོད་མ་རེད་ད། ཆོས་བྱེད་འདོད་ནི་ཤེས་ཀྱི་ཡོད་རེད་ད། ཨ་ནི་ཆོས་བྱེད་འདོད་ཡོད་པ་ཙམ་དུ་མ་ཟད་མིས་ཆོས་མ་བྱེད་ཟེར་ནས་གཅིག་ལབ་ཡོང་དུས་དོ་བྱེད་མཁན་བྲོས་བྲོས་སྡོད་ཡག་སོ་ཆགས་ཀྱི་ཡོད་རེད། ཁོ་གཤིས་ཀ་འདི་སེམས་ནང་ལ་ཞེ་པོ་ཅིག་བྱེད་འདོད་ཡོད་པའི་རྟགས་དེ་རེད་པ། ད་ཡིན་ནའང་ཆོས་ཀྱི་ཤེས་ཚད་ཅེས་མ་ཁ་ཁྱི་ཅིག་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་ད། དེ་ཆོས་ཉམས་ཡག་གི་རྒྱུ་རྐྱེན་མ་རྩ་དེ་དེ་རེད་ད། རྨང་གཞི་དེ་རེད་ད། དེ་ཉེན་ཁ་ཆེ་ཤོས་ནང་གི་ཆེ་ཤོས་གཅིག་རེད། བྱས་ཙང་ང་ཚོ་ཁ་སང་བཤད་པ་ནང་བཞིན་མང་ཚོགས་ཚོས་ཀྱང་ཆོས་ལུགས་ཀྱི་ཐོག་ལ་ཡ་གཅིག་གཟབ་གཟབ་བྱས་ནས་གཅིག་སྦྱང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་སློབ་སྦྱོང་བྱས་ཧུར་ཐག་པ་ཐག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ང་ཚོ་མི་རིགས་གཞན་དག་ཅིག་ནས་ཡང་འཛམ་བུ་གླིང་གི་ས་ཆ་གཞན་དག་ཅིག་སླེབས་དུས་ན་ཆོས་ཉམས་ལེན་དང་ཆོས་མ་ཉམས་ལེན་དེ་འབྲེལ་བ་ཟེར་མཁན་ཡོད་མ་རེད། ད་ང་ཚོའི་གྲས་ཀྱི་ཆོས་དེ་མེད་པ་ཆགས་ཚར་སོང་ན་ཕལ་ཆེར་གསོན་པོ་སྡོད་ཐུབ་ཀྱི་མ་རེད་ད། མི་ཚེ་འཁྱོལ་ཡ་མེད་པ་ཆགས་ཚར་དུས་རེད། ག་རེ་ཟེར་ན་ང་ཚོའི་གོམས་གཤིས་ནང་ལ་ཡ་ཕལ་ཆེར་ཤ་རུས་པ་པགས་པ་ཁྲག་གང་གའི་དཀྱིལ་ལ་ཡ་ཆོས་ཟེར་འཛུལ་ཚར་རེད་ད། ཤེས་ཀྱི་ཡོད་ནའི་འདྲ་ཤེས་ཀྱི་མེད་ནའི་འདྲ་དགའ་བོ་ཞེ་པོ་ཆགས་ཚར་རེད། དེ་བྱེད་དུས་ད་ཉི་མ་གཅིག་འདི་ལུང་པ་འདི་ནང་ལ་མེད་པ་རེད་ཆགས་ཚར་སོང་ན་ད་ང་ཚོ་སྤྱིར་བཏང་གཅིག་ད་ཧ་ལམ་ཉི་མ་འཁྱོལ་ནས་ལས་མཚན་མོ་མ་འཁྱོལ་མཚན་མོ་འཁྱོལ་ནས་ལས་ཉི་མ་མ་འཁྱོལ་བའི་སོ་དེ་འདྲ་ཞིག་གང་སླེབས་ཡོད་རེད་ད། ད་དེ་ཉེན་ཁ་ཆེ་ཤོས་ནང་གཅིག་རེད། དེ་སང་ངས་ད་ལྟ་བར་དུ་དཀའ་ལས་རྒྱག་སྟེ་མང་ཚོགས་ལ་ནང་ཆོས་ངོ་སྤྲོད་བྱས་བྱས་དཀའ་ལས་རྒྱབ་ཅིག་བྱས་ཏེ་མང་ཚོགས་ཀྱི་གཅིག་ཆོས་ལུགས་ཀྱི་ཤེས་ཚད་བྱང་ཚད་དེ་ཏིག་ཙི་ཡར་ཙམ་ཆགས་རོགས་བྱས་ན་བསམ་བསམ་ཚུལ་དེ་རེད། དེ་ང་དང་པོ་གཅིག་རེད། ད་གཉིས་པ་དེ་ག་རེ་ཟེར་ལབ་དུས་དང་གྲྭ་པ་དགེ་འདུན་པ་བཙུན་མ་རབ་བྱུང་གི་དཀྱིལ་ལ་ཡང་ཆོས་ལུགས་ཀྱི་ཤེས་ཚད་ཡོད་རྒྱུ་དེ་ཉུང་ཉུང་ཆགས་ཏེ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ད་རབ་བྱུང་གི་དཀྱིལ་ལ་དཔེ་མི་སྲིད་ཀྱི་ཉུང་ཉུང་རེད། གྲྭ་ས་སེ་འབྲས་དགེ་གསུམ་ལ་དཔེ་ཆ་ལྟ་མཁན་ཏོག་ཙམ་ཡོད་ན་མ་གཏོགས་ཅིག་གཞིས་དགོན་ཅིག་ལ་ཕར་ཕྱིན་སོང་ད་དཔེ་ཆ་ལ་དང་དོད་ཡོད་མ་རེད། ཅིག་རྔ་རྡུང་རྡུང་ཏག་ཏག་རེད་ཞིག་དང་སྦྱིན་བདག་རེད་ཞིག་དང་རེད་ཞིག་ཨ་བོ་རྒྱབ་རྒྱབ་ཏག་ཏག་རེད་ཞིག་མ་གཏོགས་ཅིག་གིས་ད་ཁ་གི་དཔེ་ཆ་ལྟ་དོ་ད་ག་གི་ཅིག་བསམ་བློ་གཏོང་མཁན་ཁོ་རང་ཡོད་མ་རེད། ད་དེ་ཉེན་ཁ་ལྗིད་ཤོས་ནང་གི་ལྗིད་ཤོས་དེ་རེད། ཆོས་བྱེད་མཁན་ཡིན་ཞེས་བྱས་མི་ཚེ་བློས་བཏང་ནས་ཕ་མས་མི་གའི་སྡུག་པོ་མྱངས་བྱས་སྤུ་གུ་ཡི་གེ་དགོངས་པ་སྐྱེལ་ཤོས་དེ་དེས་ཆོས་ཡག་པོ་ཞིག་མ་སྦྱངས་པ་བྱས། ཤེས་ཚད་ཡང་མ་སྦྱངས་པ་བྱས་བྱས་ཤེས་ཡོན་མ་སྦྱངས་པ་དེ་ཆོས་མེད་པ་ཆགས་ཀྱི་རྒྱུ་རྐྱེན་གཉིས་པ་དེ་རེད་ད། ཉེན་ཁ་ཆེན་པོ་ཞེ་པོ་རེད། ད་ད་ལྟ་ང་ཚོ་སེ་འབྲས་དགེ་གསུམ་རིམ་པས་ད་ཁམས་ཨ་མདོ་དོ་ག་འདྲའི་ནི་ངས་ཤ་རྒྱུས་ཅང་མེད། བཀྲ་ཤིས་ལྷུན་པོ་ཡོད་རེད་ད། གདན་ས་ཞིག་ད་འདི་ང་ཚོ་ཉེ་འཁོར་དེ་ལ་ཡ། ཨ་ནི་འོ་དེ་འདྲའི་ཞིག་རེད་མ་གཏོགས་ཅིག་ད་ད་འདི་ཅིག་དཔེ་ཆ་བལྟས་ཆོས་ཀྱི་ནང་དོན་ཤེས་ཅིག་བྱེད་མཁན་ཉུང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 ་། གྲྭ་པ་ནི་དཀྱིལ་ནས་ཉུང་ཉུང་། ད་དེ་ཧ་ལས་པའི་ཉེན་ཁ་ཆེ་པོ་དེ་རེད། རྨང་གཞི་མེད་པའི་སྒང་ལ་མི་གི་རྩིག་རྨང་མེད་པའི་སྒང་ལ་ཡིག་སྒང་བསྡད་དོན་གྱི་དེ་ཉེན་ཁ་ཆེ་པོ་ཆགས་ཚར་རེད། རྩིག་རྨང་མང་ཚོགས་ཀྱི་དཀྱིལ་ལ་ཆོས་ལུགས་ཀྱི་ཤེས་བྱ་མེད་པའི་སྒང་ལ་ཡང་ཡིག་སྒང་སྡོད་མཁན་གྱི་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ཆོས་ལུགས་ཀྱི་ཤེས་ཚད་མེད་པ་བྱས་སྡོད་ཡ་དེ་མགྱོགས་པོ་ཞེ་པོ་ཅིག་རེད། དཔེ་མགྱོགས་པོ་རེད་ད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ལབ་དུས་ད་གསུམ་པ་དེ་གསང་སྔགས་ལ་ཆད་གཅོད་བྱེད་ཡ་ཤུགས་ཆེ་དྲགས་པ་དེ། གསང་སྔགས་ཀྱི་གཅིག་ཡིན་མདོག་མདོག་མེད་ཅིག་གང་བྱུང་མང་བྱུང་བྱེད་ཀྱི་དུས་ཡང་མང་དྲགས་པ་དེ། ཅིག་སྔགས་ཡིན་མདོག་མདོག་ཅིག་བུད་མེད་བསྟེན་ཡག་ཆང་བཏུང་ཡག་གང་བྱུང་མང་བྱུང་བྱེད་ཀྱི་དུས་ཡང་རྒྱ་གར་ཉམས་ཡག་གི་རྒྱུ་རྐྱེན་ཨང་ཀི་དང་པོ་དེ་འོ་དེ་རེད་ད། ང་ལོ་སྟོང་ཕྲག་མང་པོ་སྔ་རོལ་ལ་ད་ད་ལྟ་རྒྱ་གར་ལ་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་དུ་ད་ཁ་སྐད་ལབ་ས་མེད་པ། ད་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་དུ་བོད་ལ་བསམ་སྟངས་གང་སླེབས་ཡོད་རེད་མ་གཏོགས་ཅིག་གིས་རྒྱ་གར་ཁོ་རང་ཚོའི་དཀྱིལ་ནས་སངས་རྒྱས་ཀྱི་ཆོས་སྦྱངས་བྱས་ཧུར་ཐག་པ་ཐག་བྱས་བྱས་མཁས་པ་འདི་ཡོད་རེད་མཁས་ཁུལ་ད་རྡོག་པོ་གཅིག་བསྟན་ཡ་ཡོད་མ་རེད། རྡོག་པོ་གཅིག་བསྟན་ཡ་ཡོད་མ་རེད། སྔ་མོ་ང་ཚོ་མི་གཅིག་འདི་བོད་ཆོས་ཚུར་དར་ཡོང་དུས་དར་ས་དེ་རྒྱ་གར་ནས་དར་པ་རེད། རྒྱ་གར་ལ་ཞེ་པོ་ཅིག་ཡོད་པ་ད་ལྟ་སློབ་དཔོན་ཀླུ་སྒྲུབ་དང་ཕྱོགས་གླང་དང་ཆོས་གྲགས་ཟེར་ནས་ཨ་མ་ཆོས་བསྒྱུར་ནས་མཁས་པའི་དཔེ་རྒྱང་བསྡད་པ་ལྟ་བུ་རེད་ཤག་ད། ད་གང་འཚམ་ཅིག་ནས་ཅིག་གསང་སྔགས་ལ་ཆད་གཅོད་བྱེད་ཡ་དེ་མང་དེ་ཁུལ་བྱས་གསང་སྔགས་ཁ་ལ་འཁྱེར་བྱས་གང་བྱུང་མང་བྱུང་བྱེད་ཡ་དེ་མང་དྲགས་འདུག་འོ་དེ་རྒྱ་གར་ཉམས་པ་རེད། ད་འདི་གའི་རྒྱུ་རྐྱེན་གསུམ་པོ་དེ་གིས་ང་ཚོ་བོད་ལ་ཨེ་འདུག་མི་འདུག་བལྟས་འདུག་ད་བོད་ལ་གསུང་ག་ཡོད་རེད་ད། ད་འདི་སྐྱིད་པོ་ཞེ་པོ་ཡོད་མ་རེད། ང་ཚོ་གྲས་ཀྱི་ཅིག་བསམ་བློ་བཏང་དུས་ནི་བསྟན་པ་ལ་ཡ་ཕྲན་བུ་ཅིག་གི་ཤ་ཚ་རེ་བྱས་བསམ་བློ་བཏང་དུས་ནི་དེ་སྐྱིད་པོ་ཞེ་པོ་ཡོད་མ་རེད། ད་དེ་ག་འདྲ་ཞིག་འགྲོ་ཡིན་ན་བསམ་ཞིག་མ་གཏོགས་ཉི་མ་གཅིག་ད་ཁྱད་མཚར་ཆེ་བ་བསམ། ཟ་རྒྱུ་བཏུང་རྒྱུ་ད་ག་འདྲ་བྱས་ན་ལས་འགྲིག་གི་རེད། ག་འདྲ་བྱས་ན་ཅིག་འཁྱོལ་འགྲོ་གི་རེད། ལས་ཁུངས་ནང་བསྡད་ནས་ཅིག་འཁྱོལ་འགྲོ་གི་རེད། དགོན་པ་བསྡད་ན་ལས་ཅིག་འཁྱོལ་འགྲོ་གི་རེད། ཞིང་པ་བྱས་སྡོད་ཀྱི་ནས་ཅིག་འཁྱོལ་འགྲོ་གི་རེད། འབྲོག་པ་བྱས་སྡོད་ན་ལས་འཁྱོལ་འགྲོ་གི་རེད། གཞན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕན་བདེ་ཡོངས་རྫོགས་ལོག་གང་གི་གཞི་མ་དེ་ཆོས་དེ་ཡིན་པ། དེ་ཅིག་ང་ཚོ་གང་གས་བསམ་བློ་བཏང་ནས་ཅིག་སྨོན་ལམ་བརྒྱབ་ག་འདྲས་བྱས་ནས་དེ་ཅིག་རྒྱལ་ཡག་ཐབས་ཤེས་ཅིག་ག་འདྲས་བྱེད་དགོས་དེ་ལྟ་བུ་ད་དེ་ལས་དེ། རྒྱལ་བ་སྐལ་བཟང་གིས་ད་ཅིག་གསུང་གི་འདུག་བ། ཕལ་ཆེར་སྤྱན་ཆབ་གསིང་གི་མི་འགྲོ་བསམ་ལ་ཞིག་འདུག་གོ། སྐྱོ་པོ་ཞེ་པོ་གསུང་གི་འདུག་བ། ད་འདི་ཆ་ཚང་ང་ཚོ་ཚང་དུ་ཡོད་ད། ད་རྒྱུ་རྐྱེན་གསུམ་པོ་དེ་ང་ཚོ་ རབ་བྱུང་པ་ཚོས་དགོངས་པ་བཞེས་ཤོག་ང་ཚོ་འགན་ཆེན་པོ་ཅིག་ཡོད་རེད་ད། མང་ཚོགས་ཀྱིས་ང་ཚོ་བློས་ཞེ་པོ་སྐྱེལ་གྱི་ཡོད་རེད། བློས་ཤུགས་ཆེན་པོ་ཞེ་པོ་སྐྱེལ། དཔེར་ན་ང་ཚོ་གཅིག་མོ་ཊ་གཅིག་ནང་འགྲོ་མཁན་ཡིན་ན་ཡང་འདྲ། རི་ལི་རི་གཅིག་ལ་འགྲོ་མཁན་ཡིན་ན་ལས་སྐུ་ཞབས་ཟེར་བྱས་ཅིག་ཆོས་ལགས་ཟེར་བྱས་ཅིག་གྲྭ་ཤག་སྔོ་སྐྱོར་ཞིག་དང་སྒོར་དུ་སོང་སྐྱོར་ཞིག་འདུག་ན་མང་ཚོགས་མར་ཕབ་བྱས་ང་ཚོ་ཡང་སྐྱེལ་གྱི་འདུག་ག་དེ་ང་ཚོས་བསམ་བློ་ཞིག་མ་བཏང་ན་འདི་ཁྱད་མཚར་ཞིག་འདུག་ག་ཟ་དགོས་ཡ་དེ་གི་གང་ག་ཟས། བཏུང་དགོས་ཡ་དེ་གི་གང་བཏུང་། ཨ་ནི་ཁོ་ཚོ་སྒོ་དེ་བསྡད། ཨ་ནི་ཁོ་ཚོ་མར་ཕན་ཐོགས་པའི་སྐད་ཆ་ཡི་གེ་ཞུ་ཡ་མེད་པ་བྱས། སུ་སུ་ཕན་ཐོགས་ཡོད་པའི་ཅིག་གལ་ཆེ་ཡ་མེད་པ་བྱས། ག་རེ་ཟེར་ན་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་པ་ད། བྱས་ཙང་ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དེ་རེད། སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད། ཅིས་ཤེས་ཀྱི་མ་རེད། འདུག་འགྲོ་གི་རེད་ད། འོ་དེ་གལ་ཆེན་པོ་ཡིན། ད་དེ་ང་ཚོ་རྒྱུ་རྐྱེན་གསུམ་པོ་དེ་ང་ཚོ་ལ་ཚང་འདོད་རེད། ད་དེ་བསམ་བཏང་དགོས། ང་ཚོ་བོད་ལ་ཡོད་རེད་ད། རྒྱུ་རྐྱེན་གསུམ་པོ་གསུམ་ཀ་ཡོད་རེད། དེ་རིང་ཁ་སང་གསང་སྔགས་དཔེ་ཆད་གཅོད་བྱས་རྗེས་གང་བྱུང་མང་བྱུང་བྱེད་མཁན་ག་འདྲ་ཞིག་འདུག་ཨ་མོ་སྔགས་སུ་ད་ག་ཅིག་དཔེ་རྩེད་མོ་རྩེ་ཡག་སུ་ཞིག་མ་གཏོགས་ཅིག་གི་གང་བྱུང་མང་བྱུང་བྱེད་མཁན་ད་རྒྱག་རྩལ་ཁུར་ཡོད་རེད་པ། འོ་འདུག་སེ་རེད། ད་འདས་རྗེས་སྡོད་ཤོག་ཨ། དམ་པས་སྨད་པའི་ལས་ལ་འཇུག་ཅེས་ད་ཁྱིམ་པའི་ངོ་ལ་བལྟས་ནས་སྦྱིན་བདག་ཡིན་ཤེས་ཤེས་ཤེས་བྱས། སྦྱིན་བདག་དང་ཚོས་སྐབས་རེ་སྐབས་རེ་ཅིག་ང་རྒྱལ་སྤོབས་པ་བྱས་ནས་ཡུལ་ཏིག་ཏིག་ཅིག་བཤད། དགོན་པ་དེ་འདྲ་ལ་ཚུར་ཡོང་བསྡད་པའི་ཁ་ཐུག་ལ་དེ་ཏོ་ཁང་པ་ཡག་ག་ཞིག་གྲ་སྒྲིག་གནང་ཤོག་ཨ། གཅིག་བྱས་མ་བྱས་ས་བྱས། ང་ཚོ་སྔོན་མ་ཕུལ་ཡག་དེ་ག་བ་ཡོད་རེད་ཅིག་བྱས། སྦྱིན་བདག་གིས་ཡིན་ཤག་ཤག་སུར་བྱས་རྗེས་དགོན་པའི་ནང་ཚུར་སླེབས་འདུག་ད་སོ་སོ་ནང་སླེབས་བསྡད་པའི་སུར་བྱས་ཧམ་པ་ཞེ་པོ་བྱེད་ཀྱི་འདུག་ཨ་འདྲ་འདུག་ག་དགོན་པའི་དོན་ཧམ་པ་བྱས་བསྡད་ཤོག་མ་ད། ཁྱེད་རང་དམྱལ་བ་རྒྱག་གི་རྒྱུར་ད། རྡོག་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 དེ་ང་ཚོ་རབ་བྱུང་བ་ཚོས་ཕར་རྒྱང་ལ་བཏང་གི་འདུག་ག་ཨ་ལས་མ་ཅིག་གུ་ཞིག་དེ་སྦྱིན་བདག་རེད་ཟེར་ད་དཔེ་རྒྱུ་ནས་དཔེ་ཅིག་ཞེ་པོ་ཅིག་དཔེ་སྦྱིན་བདག་རྒྱ་མོ་ངའི་སང་སར་བྱས་བྱེད་ཀྱི་དེ། ཨ་ནི་བིས་རྒྱང་ལངས་སུ་ཤོག་ཁྱད་མཚར་ཞེ་པོ་བྱས་དུས་ཡ་བྱུང་གི་འདུག་ག་ཨ་ནི་འཁོར་འཁོར་སྡིག་པ་བསགས་ཡག་སོ་ཆགས། ཁྱིམ་པ་རྣམས་ལ་བརྟེན་ཅིང་ངོར་ལྟ། ཁྱིམ་པའི་ངོ་ལ་བལྟས། ཨ་ནི་བྱེད་སྟངས་གང་ག་རེ་བྱེད་དགོས་ཟེར་དུས་དམ་པས་སྨད་པའི་ལས་ལ་འཇུག་ཨ་ནི་སྐྱེས་བུ་དམ་པ་ཐུགས་ཁྲོ་ཡག་སྐྱེས་བུ་དམ་པ་ཐུགས་ཕམ་ཡག་དེ་འདྲའི་གི་ལས་ཀ་ལ་འཇུག་འགྲོ་གི་ཡོད་རེད་ཅེ་ན། ཀྱེ་མ། ད་སྤྱན་རས་གཟིགས་པས་ཨོ་ཤོར་ད། རྒྱལ་དབང་སྐལ་བཟང་ཨོ་ཤོར་ད། ཀྱེ་མ། ཨ་ཁ། དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། ད་ང་ཚོའི་ཆོས་ལུགས་ཡག་པོ་འདི་ད་དཔེ་རྒྱུ་ནི་ལ་རྒྱ་གའི་ཉི་མའི་སོ་ཤིང་མ་གཏོགས་ད་རྒྱུ་ནི་བསྡད་མི་འདུག་ཁྱུག་ཅིག་ལ་ད་ཉི་མར་བཞུ་འགྲོ་གི་རེད་པ། ཉི་མ་ལ་ཁ་ལ་འབྱོར་ཚར་སོང་ད་ཅི་དང་དུས་ཚོད་ཡོད་མ་རེད། ད་སྐར་མ་གཅིག་གཉིས་ཤིག་སྐད་ཆ་རེད་ད། ད་ང་རང་རྒྱལ་དབང་སྐལ་བཟང་བཞུགས་བསྡད་པའི་ཁ་ཐུག་ལས་འུ་ཐུག་པོ་འདི་ག་ཚོད་བྱེད་འདུག་ད་ད་ལྟའི་གནས་སྐབས་འདི་ད་ཤོད་མ་ཐུབ་པ་ཐུབ་པ་ཆགས་སོང་ང་། ཤོད་མ་ཐུབ་པ་ཐུབ་པ་ཆགས་སོང་ངོ་། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། ད་འདི་འཛམ་གླིང་སྤྱིའི་དབང་དུ་བྱས་ན་བསམ་བཏང་ན་ནི་ད་ག་རང་རེད། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་འཚེར། དངོས་གནས་རེད། འཛམ་བུ་གླིང་འདི་སྒང་ལ་ཡང་མི་ཡིན་ནའི་འདྲ་རྒྱལ་ཁབ་ཡིན་ནའི་འདྲ་སྟོབས་འབྱོར་ཞིག་ཏོག་ཙམ་ཡོད་དུ་འཇུག་དེ་གི་གང་ག་ཨ་ནི་སོ་སོའི་འདོད་པ་གཙོ་བཟུང་ལ་བྱས་བསྡད། ཨ་ནི་ཡར་ཡར་བརྙས་བཅོས་བཤད་མར་མར་བརྙས་བཅོས་བཤད་ཕར་ཕར་དམག་རྒྱབ་ཚུར་ཚུར་དམག་རྒྱབ་དེ་འདྲའི་རྐྱང་ཞིག་བསྡད་ཀྱི་འདུག་ག་གཅིག་གིས་གཅིག་ལ་བརྙས་བཅོས་རེ་བྱས་སོ་སོའི་རྐུབ་བཀྱག་གི་དོན་དག་ལ་ཡང་བརྙས་བཅོས་རྐྱང་རྐྱང་བཤད་མ་ཚར་བར་ཞིག་བསྡད་བྱས་སྟོབས་ལྡན་གྱི་མི་དེ་ག་ནི་དུག་སེ་མགོ་སྐོར་འགྲོ་གི་ཡོད་རེད། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན་ཕན་ཚུན་རྩོད་ཅིང་། ཨ་ནི་ང་ཚོ་ད་ལྟ་ཁྱིམ་པ་བཤད་བྱས་གཅིག་སོ་སོའི་ཁྱིམ་ཚང་ནང་ལ་བསྡད་ཤོག་གི་ཉམ་ཆུང་གི་བྱས་ན་ཨ་ལས་གཅིག་ཡོད་ཡང་གཅིག་གཅིག་གཅིག་རྐུབ་བཀྱག་དམའ་དམའ་རྐུབ་བཀྱག་ད་དེ་འདྲ་ལ་རྩོད་པ་རྒྱག་ད་ཕར་བཞག་ཨ་ནི་སོ་སོའི་ཚོང་དབང་དེ་དོན་དག་ལ་ཡང་ད་རྒྱུག་དགོས་བྱེད་ཀྱི་ཡོད་རེད་པ། ཚོང་དབང་དེ་ག་ལ་གང་འཚམ་ལ་གཅིག་གིས་ཕ་གིའི་ཐག་གཅོད་རེ་ཐུབ་བྱས་ཨ་ནི་གཅིག་རྐུབ་བཀྱག་རེ་གཅིག་ག་ལ་གང་འཚམ་ལ་བྱས་ཆ་རྐྱེན་རེ་གཅིག་ག་ལ་གང་འཚམ་ལ་འཚོལ་སོང་ཙང་ཨ་ནི་རྩོད་པ་རྒྱག་དགོས་རེད་པ། ངའི་རྐུབ་བཀྱག་ཁོའི་རྐུབ་བཀྱག་ངའི་གོ་ས་ཁོའི་གོ་ས་བྱས་སྟོབས་ལྡན་དེ་གའི་ཐུགས་རྩོད་པ་རྒྱབ་བྱས་བསྡད་ཀྱི་ཡོད་རེད། བརྙན་འཕྲིན་མར་ཁ་ཕྱེ་ད་ད་འདི་ན་ཕྱོགས་གཏོགས་མཐོང་འདུག་གོ། ཕར་མེ་སྒྱོགས་རྒྱག་གི་འདུག་ཚུར་མེ་སྒྱོགས་རྒྱག་གི་འདུག་ཕར་གསོད་རེས་རྒྱག་གི་འདུག་ཚུར་གསོད་རེས་རྒྱག་གི་འདུག་གང་ལྟར་རྒྱག་རེས་རྐྱང་རྐྱང་མ་གཏོགས་ཅི་ཡོད་མ་རེད། རྒྱུ་དཔལ་འབྱོར་གྱི་ཨོ་ཆགས་དུས་དུས་སྡུག་བསྡད་ཀྱི་རེད། སྟོབས་ལྡན་པོར་ཆགས་དུས། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་འཚེར། དམན་པ་རྣམས་ནི་རྟག་ཏུ་འཁོན་ཞིང་གྱི་ནའི་སྲས་ཀྱང་མཉམ་རེད། ད་དངོས་གནས་རེད་ད། སྐྱེ་བོ་དམན་པ་ཐེབས་ཆག་རེ་བྱས་ནས་ནི་རྟག་པར་བཞིན་པའི་ཁོལ་པོ་ཆགས་རེད། གཡོག་པོ་ཆགས་རེད། ཨ་ལས་མི་ལ་ཕར་རྩོད་པ་རྒྱབ་བྱས་གཅིག་གིས་གསོད་རེས་དང་འདྲ་མ་རེ་བྱས་འཐབ་རྩོད་རྒྱག་ཡ་དེ་ད་ཕར་བཞག་བྱས་གྱི་ནའི་སྲས་སོ་སོ་ཉི་མ་རེ་རེ་ཟ་ཡག་གི་ལྟོ་ཆས་རེ་ཉིན་ལ་མ་ཉིན་ཨ་ལས་འཚོ་བ་དེ་ཐག་གཅོད་ཐོག་མ་ཐུབ། ད་དམན་པ་རྣམས་དུག་སེ་རེད། ད་སྤྱན་རས་གཟིགས་པས་ནག་ཐིག་ཁུར་བླུག་གི་འདུག་བ། དམན་པ་རྣམས་ནི་རྟག་ཏུ་འཁོན་ཞིང་གྱི་ནའི་སྲས་ཀྱང་རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲར་འཕགས་པ་བཏང་སྙོམས་མཛད་ལགས་ན། ད་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཡར་བསྐུལ་བྱས་ཐུགས་དམ་གནད་འགུགས་སུ་བྱས་འདི་བྱེད་ཀྱི་ཡོད་རེད་ད། འུ་ཐུག་ཉམས་ཆག་དཔེ་སྐྱོ་པོ་དེ་འདྲ་ཅིག་གང་སླེབས་སྡོད་དུས་མི་བཟད་པ་སྙིགས་མའི་རང་མདངས། ཚེ་སྙིགས་མ་ཉོན་མོངས་སྙིགས་མ་ལྟ་བ་སྙིགས་མ་སེམས་ཅན་སྙིགས་མ་ཅེས་བྱས་ནས་དེ་འདྲ་སླེབས་བསྡད་པ་གི་དུས་ད་ལྟ་བ་སྙིགས་མ་རང་དངོས་གནས་རེད། ལྟ་བ་ལ་ནི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་རིང་ཁ་སང་ཆོས་ལ་དགག་པ་རྒྱབ་དུས་ནི་ལྟ་བ་བླ་བྲག་གསུམ་ཅིག་གི་དེབ་འདྲ་མ་འདྲ་བལྟས་ཨ་ནི་དཔེ་དགུའི་སྒོ་ནས་ཨ་ནི་ཅིག་ཆོས་ལས་ཅིག་ཡིན་ཟེར་མིན་ཟེར་ཅིག་ལབ་བྱས་ཅིག་རྒྱུན་ནས་ཁོ་རེ་ཡོད་མ་ད་འདི་རེད་འདི་མ་རེད་ས་མཚམས་དེ་སོས་ས་ཅེས་ད་གང་ལ་ཡང་ལྟ་སོ་མེད་དུ་འཇོག་གི་ཡི་གེ་གཅིག་རབ་བྱུང་འདི་ག་ལ་གཅིག་ལྟོས་ཤིག་ད་ང་ཚོ་ཨ་ལེ་ཁྱེད་རང་ཚོ་ཁྱིམ་པ་མི་ནག་ཚོ་སྐུར་བ་མ་བཏབ་ཨ། དེ་རིང་ང་ཚོ་དཔེ་ཆ་འདི་སླེབས་ཡོད་ཙང་འདུག་བཤད་རེད་མ་གཏོགས་ཡང་རབ་བྱུང་གི་གཅིག་བཤད་མེད་དེ་འདྲ་དེ་འདྲ་ཟེར་ཡོད་མ་རེད་ད། སྡུག་ཅག་ཞེ་པོ་ཅིག་ཡོད་པའི་འདྲ་ད་རྒན་གྱིས་ཞེ་པོ་གསུངས་ས་འདྲ་དེ་འདྲ་ཟེར་ཡོད་མ་རེད། དཔེ་ཆ་ནང་དེ་ཡོད་ཙང་དེ་མ་བཤད་བསྡད་ཡོད་རེད། ང་ཚོ་དུ་བ་ལབ་ཡ་བསྡད་ཤོག་མ་ད། ཨ་ཅོག་ག་ཚད་ཐབས་སྐྱོ་ནས་ལ་སྡོམ་པ་ཡིན་མགྱོགས་མི་རེད། ང་ཚོ་ཁ་གེ་ལབ་ཡ་བསྡད་ཤོག་མ་རེད། འོ་འདུག་ཟེར་ད། འོ་ཡང་མི་བཟད་སྙིགས་མའི་ངང་ཚུལ་དེ་འདྲ་ད་འཕགས་པ་བཏང་སྙོམས་བྱས་བྱས་ལྷོད་ལྷོད་བྱས་མ་བཞུགས་རོགས་གྱིས། སྤྱན་རས་གཟིགས་ཀྱི་ཐུགས་དམ་ཡང་བསྐུལ་གྱི་ཡོད་ད། སྔོན་གྱི་ཐུགས་དམ་དེ་ཡིས་ཅི་འཚལ། འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། ད་སྔོན་ལ་ཡང་སྤྱིར་སེམས་ཅན་ཐམས་ཅད་བསྒྲལ་གྱི་ཡིན། དེའི་ནང་ནས་ཀྱང་ད་ཅིག་ང་རང་ཚོ་ལས་འབྲེལ་ཡོད་དུ་འཇོག་གི་ཨ་ནི་ཅིག་གི་བོད་ཁ་བ་གངས་ཅན་ཟེར་མཁན་གྱི་དེ་འདྲ་གི་མི་དེ་གི་འདྲེན་གྱི་ཡིན་ཞེས་ནས་སྤྱན་རས་གཟིགས་ཀྱི་ཐུགས་དམ་བཅའ་ཤོག་རེད། ཁས་ལེན་གནང་ཤོག་རེད། ཨ་ནི་འདི་ཅིག་ད་གྲུབ་པ་གནང་རོགས་གནང་། སྔོན་གྱི་ཐུགས་དམ་དེ་ཡིས་ཅི་འཚལ། འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། ཨ་ནི་ང་རང་སྤྱན་རས་གཟིགས་ཀྱིས་ཁོ་རང་གི་མཚན་ཡང་བྱིན་གྱིས་བརླབས་བྱས། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་འདོད་འཇིགས་པ་ཞི་བ་དང་། ཁ་སང་ང་ཚོ་ཡི་སྤྱོད་འཇུག་ནང་ལ་ཅིག་མཐོང་སོང་ང་། སྤྱན་རས་གཟིགས་ཀྱི་མཚན་བྱིན་གྱིས་བརླབས་བྱས། ངའི་མིང་འདི་སུས་འཛིན་པ་ཡིན་ན་ཡང་འཁོར་གྱི་ནང་དུ་བག་ཚ་བ་དང་འཇིགས་པ་མེད་པར་གྱུར་ཅིག་ཅེས་འདི་འདྲ་གསུངས་སོང་ང་། མ་ན་བར་གྱུར་ཅིག་སྤྱན་རས་གཟིགས་ཀྱིས་ད་ཐུགས་སྨོན་དེ་འདྲ་ཞིག་གནང་ཤག་དེ་འདྲས་དེ་ད་ཐུགས་སྨོན་གནང་པ་ནང་བཞིན་བྱས་ནས་ད་འགྲུབ་རོགས་གནང་། འོ་ད་དེ་ཡང་ཐུགས་སྨོན་གནང་གི་ཞིག་གོ། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་ཐོས་འཇིགས་པ་ཞི་བ་དང་དེ། ད་མཚན་བྱིན་གྱིས་བརླབས་སྟངས་ནི་ག་རེ་ཟེར་ན་དེ། གང་སྤྱན་རས་གཟིགས་ཀྱི་མཚན་ཐོས་པ་ཙམ་གྱིས་དེའི་འཇིགས་པ་ཞི་འགྲོ་ཡ། ཨ་ནི་སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པའི་ལས་དེ་དང་། སྤྱན་རས་གཟིགས་ཀྱི་མཚན་ལན་གཅིག་འཛིན་པ་གཉིས་འབྲས་བུ་མཚུངས་པ་ཡིན་ཞེས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལ་གསུངས་བཞག་གང་ཐོས་འཇིགས་པ་ཞི་བ་དང་། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་། ཁྱོད་མཚན་འཛིན་ཙམ་འབྲས་མཚུངས་ཤིང་། དེ་འདྲ་ཡིན་པ་དེ་འབྲས་བུ་མཚུངས་པ་ཡིན་ཞེས་ནི་དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་། དྲང་སྲོང་བདེན་པའང་སུ་སངས་རྒྱས་བཅོམ་ལྡན་འདས་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་བསྙེན་བཀུར་ཞུས་པ་དང་། སྤྱན་རས་གཟིགས་ཀྱི་མཚན་ལན་གཅིག་མ་སེམས་ནང་ལ་མར་དྲན་བྱས་བོས་པ་དེ་བྱས་ན། ཨ་ནི་སྤྱན་རས་གཟིགས་ཀྱི་མཚན་ལན་གཅིག་བོས་པ་དེ་ཕན་ཡོན་ཆགས་ཡོད་ཅེས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཆ་ནང་ལ་གསུངས་བཞག་ད་དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་། བདག་ཅག་རེ་བས་གསོལ་འདེབས་ན། ཨ་ནི་ང་ཚོ་འོ་གསུངས་པ་ནང་བཞིན་བྱས་ནས་འདི་ལ་རེ་བ་རྒྱག་གི་ཡོད། དེ་སོང་མགོན་པོ་ཤིན་ཏུ་གཡེལ་བས་ཐུག་པ་ཉམ་ཐག་སེམས་ཅན་བསྐྱབ་ཏུ་གསོལ། ད་ཁྱེད་རང་གིས་ང་ཚོ་སྐྱབས་རོགས་གནང་ཞེས་ནས་སྤྱན་རས་གཟིགས་ལ་ཡ་ཐུགས་རྗེ་བསྐུལ་གྱི་ཡོད་ད། ད་འདིའི་སྔོན་ལ་ཡང་ག་ས་ག་ནས་སངས་རྒྱས་ཀྱི་བསྟན་པ་རེད། སེམས་ཅན་གྱི་བདེ་སྡུག་རེད། མང་པོ་ཅིག་ནས་བསམ་བློ་བཏང་བྱས། ཨ་ནི་དེ་ཐུགས་དམ་གནད་འགུག་བཀའ་མོལ་དེ་ག་ཡ་ཅིག་ཞུ་ཐུབ་ན་ཡག་པོ་ཞིག་ཡོད་ས་རེད་པ། ག་གེ་མེད་པ་ཅིག་ཨང་གུ་དེ་མོ་མེད་པ་བྱས་ནས་ཞུས་ཤེ་ན་ནི་ཤུགས་ཟད་གལ་མེད་དེ་ཡོད་སོ་ཆགས་རོ་ཞིག་ཡོད་རེད། སྐྱེ་བོ་ཐམས་ཅད་དཀོན་མཆོག་གསུམ་པོ་གུས་པས་ཉེ་བར་བསྟེན་པ་དང་ཞེས། སེམས་ཅན་ཐམས་ཅད་ལོ་གང་ག་དཀོན་མཆོག་གསུམ་ལ་ཡང་གུས་པ་སྐྱེ། དཀོན་མཆོག་གསུམ་ལ་ཡང་དད་པ་སྐྱེ། གུས་པས་ཉེ་བར་བསྟེན་པ། དཀོན་མཆོག་གསུམ་གྱི་གཅིག་དང་། སྐུ་སྒོམ་ཡག་གསུང་སྒྲུབ་ཡག་ཐུགས་ཀྱི་རྟོགས་པ་འཕོ་བ་ཞུ་ཡག་དེ་ཚོ་གང་ག་བསྟེན་པ་དང་། གཙོ་གཙོ་དེ་ལས་དང་འབྲས་བུའི་གནས་ལ་དད་པས། ལས་འབྲས་གཅིག་གོ་འཛོལ་ལ་མ་ཕྱིན་པ་ཅིག་དང་། ལས་འབྲས་ལ་ཡང་ཡིད་ཆེས་ཀྱི་དད་པ་ཡག་པོ་ཞིག་སྐྱེ་ཐུབ་པ་ཅིག་རྟག་ཏུ་ཆོས་ཀྱི་ལམ་དུ་འཇུག་སྣ་ཚོགས་ཁམས་དང་སྐལ་བར་འཚམས་པའི་ཞི་ཁྲོའི་ཆོ་འཕྲུལ་དཔག་མེད་ཀྱིས། སྲིད་པ་མྱ་ངན་གནས་འདིར་ལྷུང་བའི་གཉེན་རྣམས་བདེ་ལ་སྦྱར་དུ་གསོལ། ད་ང་ཚོ་སོ་སོའི་གཉེན་ཉེ་དུ་དེ་གས་རེད། གཅིག་རོགས་མཛའ་བཤེས་དང་གཅིག་ཇོ་ནང་གི་ཐ་དང་མཉམ་པའི་སེམས་ཅན་དེ་གས་གང་ག་ད་འདི་འདྲ་ཅིག་ལ་ཕར་སྐྱབས་རོགས་གནང་། སྤྱན་རས་གཟིགས་ཁྱེད་རང་གིས་ཞི་བ་དང་ཁྲོ་བོའི་གཅིག་ད་ཆོ་འཕྲུལ་དཔག་ཏུ་མེད་པ་བསྟན་པའི་ངང་ནས། ཨ་ནི་སྲིད་པ་མྱ་ངན་པའི་གནས་དེར་ལྷུང་བསྡད་མཁན་གྱི་ངའི་གཉེན་ཉེ་དུ་ཇོ་བོ་དྲིན་ཅན་སེམས་ཅན་ཐམས་ཅད་དེ་གས་ད་སྐྱབས་རོགས་གནང་ཞེས་འདི་རེད་ད། ད་ནི་རྒྱལ་མཆོག་སྐལ་བཟང་ཁོ་རང་གིས་ད། རབ་གུས་བདག་ཀྱང་དེ་ཉིད་ཤེས་པའི་བློ་གྲོས་དྲི་མ་མེད་པ་དང་ཞེས། ད་ང་སྤྱན་རས་གཟིགས་ཁྱེད་རང་ལ་ཡང་ཤིན་ཏུ་དཔེ་གུས་ཞབས་ཡོད་དེ་འཇོག་ཤིན་ཏུ་དད་པ། དེ་ཡང་དངོས་གནས་དཔེ་ཅིག་ད་མི་ཕྱེད་པའི་དད་པ་ཐོབ་དེ་འཇོག་རིགས་པའི་ལམ་ནས་རྙེད་དེ་འཇོག་གི་དད་པ་ཐོབ་དེ་འཇོག་དེ་འདྲ་ཅིག་ཡིན། བདག་ཀྱང་དེ་ཁོ་ན་ཉིད་བརྗེད་པའམ་སྟོང་ཉིད་རྟོགས་ནུས་ཀྱི་བློ་གྲོས་དྲི་མ་མེད་པ་དུ་ཐོབ་པ་གཅིག་བྱས། དེ་ནས་འཁོར་བའི་སྐྱོན་མཐོང་བ་སྲིད་ལ་སྐྱོ་དང་བྱས། དེ་ནས་སྙིང་རྗེས་རྩ་བ་སྙིང་རྗེ་བའི་གཞན་དབང་དུ་གྱུར་ནས་གཞན་དོན་དུ་སྐྱེ་བ་དུ་མར་སྤྱོད་ནུས་པ་གཅིག་བྱས། དེ་ནས་བདུད་ཀྱི་སྡེ་རྣམས་དཔེར་ན་དགའ་རབ་དབང་ཕྱུག་ལ་སོགས་པ་དེ་གས་པ་བཅོམ་ཡག་ལ་ཡང་ཕམ་པར་བྱེད་པའི་མཐུ་ཆེན་པོ་ཅིག་ཐོབ་བྱས། རྣམ་དག་དགའ་ལྡན་ཆོས་ཀྱི་ཚུལ་དང་འགྲོ་བ་དུས་རིང་སྐྱོང་གྱུར་ཅིག་ད་དགའ་ལྡན་ཡིད་ཀྱི་ཆུ་འཛིན་ལ་ཡང་སྡུག་བསྔལ་གྱི་མིང་དྲི་ཙམ་མིང་ཙམ་མེད་པ་ཅིག་གི་ཐོག་ནས་རྗེ་བཙུན་བྱམས་མགོན་གྱིས་གདུལ་བྱ་རིགས་ཀྱི་སྐྱོང་བ་ནང་བཞིན་བྱས་ནས། ངས་ཀྱང་ད་སྤྱན་རས་གཟིགས་ཁྱེད་རང་ནང་བཞིན་བྱས་ནས་ད་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐྱོང་ཐུབ་པ་ཅིག་ཡོང་ཤོག་བྱས་ནས། འོ་ད་འདི་ལྟ། ད་འདི་ཁེངས་སྐྱུང་པ་དེ་རེད། རྩོམ་འདིའི་ཁེངས་སྐྱུང་། བློ་གྲོས་དམན་ཡང་ཁོ་བོའི་ཡིད་ཀྱི་འོ་མཚོ་གྱེན་དུ་འཕྱུར་བའི་དུས་བྱས། རྒྱལ་མཆོག་སྐལ་བཟང་ཁོ་རང་ཅིག་ཏུ་བློ་གྲོས་ཞེ་པོ་དེ་འདྲ་དཔེ་ཆུ་ཚད་མཐོ་པོ་དེ་འདྲ་ག་གེ་མེད། ད་འདི་གསུང་གི་འདུག་ཨོ། སྐྱེས་བུ་ཡ་རབས་ཅིག་དང་སྐྱེས་བུ་དམ་པ་ཅིག་ལ་ང་ག་གེ་མེད་གསུང་གི་བཞུགས་རེད། ང་ཡོད་དང་ང་འབྱུང་གི་ཡོད་ཚིག་གཅིག་ལུགས་སྲོལ་ཡོད་མ་རེད་ད། འདི་ལོས་དེ་བློ་གྲོས་དམན། ང་དཔེ་ཤེས་རབ་སྐྱོ་པོ་ཡིན། བློ་གྲོས་དམན་པོ་ཡིན། ཡིན་ན་ཡང་ངའི་ཡིད་ཀྱི་འོ་མཚོ། དད་པའི་འོ་མཚོ། དཔེ་ཅིག་ཡར་ཁོལ་ནས་དཔེ་འཕྱུར་བྱས་གྱེན་དུ་འཕྱུར་ནས་དེ་འདྲས་ཀྱི་བཏོན་ནས། ཨ་ནི་ཁྱེད་རང་ལ་ཡང་ཕྱོགས་གཅིག་ནས་ཡོན་ཏན་བརྗོད་པའི་སྒོ་ནས་བསྟོད། ཕྱོགས་གཅིག་ནས་ངའི་ཅིག་ད་སྐྱིད་སྡུག་རེད་དེ་གས། དེ་རིང་ཁ་སང་གནས་ཚུལ་གྱི་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པའི་གནས་སྟངས་འདི་ད་ག་འདྲ་ཅིག་སླེབས་བསྡད་ཡོད་མེད། འོ་དེ་འདྲས་ཀྱི་ཅིག་སྨྲེ་བའི་ཕྲེང་བ། ད་སྨྲེ་བ་ཟེར་ལབ་དུས་ད་སྨྲེ་སྔགས་འདོན་པ་ཡིན། སྐྱོ་ཚིག་ཅིག་ད་རྡོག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 ་བྱས་ནས་འདུག་གས། ཕྲེང་བ་རབ་མཛེས་དབུ་བ་དཀར་པོ་བགོས་པ་དེ་ད་འོ་མཚོ་ཡར་གྱེན་དུ་འཕྱུར་བྱས་དེ་འདྲས་ཀྱི་ཅིག་མགོ་བོ་དཀར་པོ་ཡར་དོན་ཡ་དེ། ཀློག་ངང་ཐོས་བསམ་ད་དེ་མིག་གིས་བལྟས་བྱས་ཀློག་མཁན་ཞིག་ནས་ཡང་འདྲ། སོ་སོའི་མིག་གི་ཐོག་ནས་ཀློག་ཐུབ་ཀྱི་མི་འདུག་ན་ཡང་མི་གཞན་དག་གིས་ཀློག་བྱས་མར་ཐོས་དེ་འདྲ་ཞིག་ནས་ཡང་འདྲ། སྨོན་ལམ་ཡག་པོ་ཞིག་ཕག་ཐོད་དེ་གཟིགས་ཡོད་འདྲ། ཕག་ཐོད་དེ་མིག་གིས་མཐོང་བྱས་སོ་སོས་མར་ཀློག་གི་ཡོད་ན་ཡང་འདྲ། ཡང་སོ་སོའི་མིག་གིས་མ་མཐོང་བ་བྱས་མི་གཞན་དག་གིས་ཀློག་དེ་འདྲ་སོ་སོའི་ཨ་མཆོག་གིས་ཐོས་པ་ཡིན་ན་ཡང་འདྲ། དེའི་དོན་དག་བསམ་པ་ཡིན་ན་ཡང་འདྲ། སྤྱན་རས་གཟིགས་ཀྱི་ཅིག་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དྲན་པ་ཡིན་ན་ཡང་། དེ་ཡང་སྡིག་པའི་དྲི་མ་རྣམ་དག་ཅིང་། སྡིག་པ་མ་ལུས་པའི་དྲི་མ་ཡོངས་སུ་རྫོགས་པ་གང་ག་ཕར་ཐམ་པར་རྣམ་པར་དག་ཅིང་། གྲུ་འཛིན་བཞིན་དུ་རྒྱལ་བ་མཆོག་རབ་སྤྱན་རས་གཟིགས་ཀྱིས་རྗེས་བཟུང་ཤོག་ཨ་ནི་སྤྱན་རས་གཟིགས་ཀྱིས་ཐུགས་མཉེས་བཞིན་དུ་རྗེས་བཟུང་ཡ། རྒྱལ་བ་འོད་དཔག་མེད་ཀྱིས་ཅིག་སྤྱན་རས་གཟིགས་ཁོ་རང་པའི་ཐུགས་མཉེས་བཞིན་དུ་རྗེས་བཟུང་བ་ནང་བཞིན་བྱས་ནས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་ང་པའི་ཐུགས་མཉེས་བཞིན་དུ་རྗེས་བཟུང་བ་དེ་ཡོང་ཤོག་ཅེས་འདིར་ད། ད་ཡིན་ན་དཔེ་ཏག་ཏག་བྱས་སོང་། དུས་སུ་སྡོམ་པ་ཟེར་ཆགས་སོང་། ཡ་ད་ངས་འདི་ལུང་འདི་མར་སྐྱོར་ཞུ་གི་ཡིན་ད། ད་འདི་གཤམ་དེ་ཅིག་འདུག་ཨ། འཕགས་པ་སྤྱན་རས་གཟིགས་དབང་ཐུགས་རྗེ་འདི་ས་འདི། རྒྱལ་མཆོག་བདུན་པ་ཆེན་པོས་ཕག་ཐོད་དེ་རྩ་ཡིན་པའི་ཁ་ཐུག་འདི་བསྐུར་བ་ཡོད་མ་རེད། འདི་ཞུ་གི་ཡོད་མ་རེད། འདི་རྒྱལ་མཆོག་སྐལ་བཟང་ཆེན་པོའི་སྨྱུང་གནས་སྐོར་གྱི་དཔེ་ཆ་ཤོག་དེ་ན་དེ་ཡོད་རེད། འདི་ང་ཚོ་ཞུ་བ་པར་བཀོད་འདུག་དེ་ཕ་གི་ཕར་སྦྱར་འདུག་ཨ། ད་འདི་ལུང་འདི་གསན་ཤོག་ཨ་ནི་ང་ཚོ་ད་ག་རེད། བཀྲ་ཤིས་བདེ་ལེགས་ཤག་འཕགས་པ་ཐུགས་རྗེ་ཆེན་པོ་ལ་བསྟོད་ཅིང་གསོལ་བ་འདེབས་པ་ཕན་བདེའི་ཆར་འབེབས་ཞེས་བྱ་བ་བཞུགས་སོ་ཞེས། ད་འདི་མིང་ཁོ་རང་ཡག་པོ་ཞིག་འདུག་ཨ། བསྟོད་ཅིང་གསོལ་བ་འདེབས་པ་ཞེས། བསྟོད་པ་ཟེར་དུས་ སྤྱན་རས་གཟིགས་ཀྱི་གཅིག་སྐུ་ཡོན་བརྗོད་པ། བསྟོད་ཅིང་ཟེར་དུས་སྤྱན་རས་གཟིགས་སྐུ་ཡོན་བརྗོད་པ་གཅིག་བྱས། གསོལ་བ་ཟེར་དུས་ཡང་གཅིག་ཞུས་པ། ནན་པོའི་ཐོག་ནས་ཡང་ཞུས་པ། འདེབས་པ་ཟེར་དུས་དུ་ཞུས་ཞུས་ཀྱི་དེའི་སྒང་ལ་དོ་ནན་པོ་བྱས་ནས་ངག་སྐྱོར་བརྒྱབ་པ། ད་ཨ་འདྲས་གནང་རོགས་བྱེད་དེ་ཐུགས་མ་མཉེས་པ་གནང་རོགས་བྱེད་ཟེར་ནས་ཡང་ཞུས་པ་དེ་རེད་ད། འདེབས་ཟེར་དུས་འོ་དེ་རེད། ཨ་ནི་ཕན་པ་དང་བདེ་བའི་ཆར་འབེབས་པ་འོ་འདི་ཡིན་གསུངས་པ་རེད་ད། ན་མོ་ཨཱརྱ་ལོ་ཀེ་ཤྭ་ར་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་འགྲོ་ལ་ཁྱབ་པས་ཀུན་ཏུ་བྱམས་པ་སྙིང་རྗེ་རྒྱ་མཚོ་ལྟ་བུར། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་རྣམས། མགོན་པོ་བདག་ཅག་ཀུན་གྱི་སྟོན་པའི་རིན་ཆེན་རིགས་འདྲ་དེ་ལ་འདུད། དྲི་མེད་ཆུ་སྐྱེས་གསར་བའི་དབུས་སུ་བསིལ་ཟེར་གང་བའི་དཀྱིལ་འཁོར་སྟེང་། པདྨའི་འདབ་དང་རྣམ་པར་དག་པ་ཞབས་གཉིས་མཉམ་པའི། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེ་གསལ་བར་ཁྱོད། མཐོང་བའི་མོད་ལ་སྙིང་གི་གདུང་སེལ་ཀུན་ནས་དགའ་བ་སྐྱེད། ཁ་བའི་རེག་པ་གཏུབ་རུ་བསིལ་ཡང་རྡུལ་གྱི་དུས་ན་ལྷག་པར་བསྲེགས། མཐའ་དག་མཚན་མའི་ཆོས་ལས་འདས་ཀྱང་སྤྲོས་པ་དུ་མའི་དཀྱིལ་འཁོར་སྣང་། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་སྐྱེ་དབང་རྟག་ཏུ་སྟོན། འདུས་མ་བྱས་ཤིང་ཁྱོད་ཀྱི་ཆོས་ལ་བློ་དང་ལྡན་ན་ངོ་མཚར་གྱུར། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ་སྟོན་མཛད་རྣམས་ཀྱི། སྐལ་ལྡན་སྐྱེས་བུས་རྟག་ཏུ་བསྟེན་པས་སྐྱོ་མེད་ས་གཞི་ཉིད་དུ་གྱུར། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་མཐར་མཛད་ཉི་མ། གཞན་དག་ཡིད་སྲིད་གདུང་བ་སེལ་བའི་རི་མོ་མཚན་མ་འཛིན་པ་ཅན། སྤུ་གྲི་རིགས་ཀྱིས་རབ་ཏུ་ཕྱེ་བའི་ཞལ་གྱི་དཀྱིལ་འཁོར་མཛེས་སྟོན་ཅིང་། དྲི་མེད་དུང་དང་ཆུ་ཤེལ་དག་གི་ལྟ་ན་སྡུག་པའི་ལང་ཚོ་ཅན། བསམ་ཡས་མཆོད་སྤྲིན་རྒྱས་པའི་དབུས་ན་སྒྲོལ་མཛད་སྒྱུ་མའི་རྩེད་འཇོ་དང་། དེ་བཞིན་རྒྱལ་སྲས་ཁྲོ་བོའི་དཔུང་སོགས་གྲངས་མེད་འཁོར་གྱི་དབུས་ན་བརྗིད། མེ་དང་ཆུ་ཀླུང་བསྐལ་པ་ངན་དང་རྒྱལ་པོའི་འཇིགས་པ་ལ་སོགས་པ། ཤིན་ཏུ་ཉམ་ཐག་གནས་སུ་སྡུག་བསྔལ་བརྒྱ་ཡིས་གཙེས་པ་ཀུན། ཁྱོད་ཀྱི་འོད་ཟེར་ཟླ་བ་སྤྲོས་བྲལ་ལུ་གུ་རྒྱུད་ཀྱིས་ཉེར་དྲངས་ནས། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྦྱར། རིན་ཆེན་གླིང་བུ་སྤྱི་བོར་བཅིངས་པའི་ནམ་མཁའི་འོད་དང་རབ་བྲལ་ལ། རྒྱལ་བའི་དབང་པོ་འོད་དཔག་མེད་པ་རིགས་ཀུན་ཅོད་པན་དབུ་ལ་མཛེས། ཕྱག་གཡས་མཆོག་སྦྱིན་རྩེ་མོ་ལས་བབས་བདུད་རྩི་བཀབ་པའི་ཐིགས་པ་ནི། མུ་ཏིག་འོད་ཅན་རྟག་ཏུ་ལྷུང་བས་ཡི་དྭགས་ཀུན་གྱི་གདུང་བ་གཅོད། ཕྱག་གཡོན་སྟོང་གསུམ་ངོས་ལ་ལྡན་པའི་འགྱིང་བག་ཡིད་འོང་གཙང་མའི་ཚངས་དབང་ལ་སོགས་དྲན་ལྡན་འདུད་པས་ཁྱོད་ནི་འཇིག་རྟེན་ཀུན་དབང་ཕྱུག་འཁོར་ལོ་པདྨ་དར་དང་ཞུ་ཡི་ཤངས་ཆེན་སོགས་ཀྱི་ར་བ་འབར་བའི་སྟོང་ཕྲག་ཕྱག་དང་སྤྱན་སྟོང་མངའ་བ་11་ཞེས་དང་ཡང་དག་ལ་ལ་དུག་ཅན་ཀླུ་ཡི་དེད་དཔོན་སེང་གེའི་སྒྲ་དང་གཞན་དུ་ནི། དོན་ཡོད་ཞགས་དང་མགྲིན་སྔོན་ལ་སོགས་རྣམ་པ་དུ་མའི་ཆོ་འཕྲུལ་གྱིས། རིགས་ཀྱི་དགེ་སྦྱོང་ཁྲོ་རྒྱལ་རྟ་མགྲིན་ལེགས་ལྡན་ནག་པོའི་ཚུལ་ལ་སོགས། དྲག་ཤུལ་ས་གསུམ་རྒྱས་པ་སྟོན་ཡང་ཐུགས་ནི་བརྩེ་བས་བློ་གཡོ་མི་མངའ། ནམ་མཁའི་ལམ་གྱི་རྗེས་སུ་སོང་བའི་འཇིག་རྟེན་རྒྱ་ཆེ་མཐའ་མ་མཆིས། དེ་ལྟ་མོད་ཀྱི་སེམས་ཅན་གྲངས་སུ་ཁྱོད་ཀྱི་སྤྲུལ་པ་དེ་སྙེད་ཅིག་རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ཙམ་གཡོ་སྙམ་བགྱིད་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་ཤིན་ཏུ་འབད་པས་རྟོག་པ་སྔ་མ་ལ། རྣམ་པ་འགའ་ཡང་དགྲ་བོའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤོང་། རང་ལ་བློ་དང་རྗེས་སུ་མཐུན། གང་མེད་དབྱངས་ཀྱི་ཡན་ལག་ནི། རྒྱ་མཚོའི་གཏིང་གི་གྲངས་ལས་འདས་པའི་ཆོས་ལ་མཉེས་པར། ཁྱོད་གསུང་སུ་ཡི་རྣ་བར་ལྷུང་བ་བཀའ་ལ་ཡང་དག་གནས་པར་འགྱུར། དྲི་ཟའི་སྒྱུ་མ་སྒྲ་དང་འཐབ་པའི་ཡིད་འོང་རྣ་མཆོག་ཡིད་དུ་བསྡད་ཀྱང་ཆགས་ལྡན་རྣམས་ཀྱི་ཡུལ་གྱི་མདུན་པ་མ་ལུས་འཇོམས། ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན་ཟབ་མོར་མཆིས་ཡང་དེ་ཡི་སླད། འཇིགས་པས་སྐྲག་པ་དེ་དག་གི་ཡང་སྡུག་བསྔལ་མིང་གིས་ལྷག་མར་མཛད། འཁོར་བ་སྤངས་ན་རྟག་ཏུ་ཡོད་པའི་སྐྱེ་བ་ཡང་དག་གྲོལ་སླད། རྣམ་པ་ཀུན་ཏུ་གསང་སྟོང་སྒྲོག་པའི་ཆོས་ཀྱི་འཁོར་ལོ་མངོན་སྒྲོག་པ། དུས་གསུམ་རྟོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ཀྱིས་རབ་རྫོགས་པས། བླ་མེད་སྦྱོར་བའི་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས། སྐྱེས་བུ་ཀུན་དང་རང་སྡུག་ཉིད་ཀྱང་རེས་འགའ་འཕྲོད་པའི། བསྲུབ་པར་བརྩམས་པའི་ཁྱོད་ཀྱི་དྲུང་ལ་བུ་རྣམས་དྲན་པ་རྟག་བསྒོམས་ནས། སྣོད་བཅུད་ཆ་ཚང་ཐུགས་ཀྱི་དགོངས་པ་རིང་མོ་ཞིག་ནས་ལྟ་བས་ན། བདག་འདྲ་རང་ལ་བརྩེ་བ་འདོད་ཀྱང་ཁྱོད་ཐུགས་སྙིང་རྗེ་ཆེན་པོས། ག་བུར་ཙན་དན་དབུ་ཤིང་ལ་སོགས་ཆོས་ཀྱི་པདྨ་ལྟར་བསིལ་བའི། ཞི་བའི་གཟིགས་སྟངས་ནམ་ཡང་མི་མཚུངས། རིགས་དྲུག་སྤྱན་རས་ཙམ་མོད་ཀྱི། མྱོང་སྣང་སྤྲོས་པ་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་བའི་དགོངས་པ། བདེ་བ་མཆོག་གིས་རྟག་ཏུ་འཁྱུད་ཅིང་གཡོ་བ་མེད་ལ་ཕྱག་འཚལ་ལོ། ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཤིང་ཁ་གདངས་མིག་རྩ་དམར་འཁྲིགས། གཤེད་མས་ཁོར་ཡུག་ཀུན་ནས་འཇིག་ཅིང་ལ་ལ་ཟངས་ཞུན་འཁྲུགས། འབྲུ་དང་ཚོས་པའི་ས་སྙིང་གནས་སུ་བདུད་རྩི་ཆང་གིས་ཚིམ་པ་དང་། ཤ་རུས་སྐད་ཅིག་གྲངས་མེད་སྙིང་ནང་དྲོ་བའི་རིག་པ། ལྟོ་བ་རུ་འཛུལ་མགྲིན་པ་དཀར་ཅིང་ཡན་ལག་རྩ་ཕྲན་ཤིན་ཏུ་ཕྲ། ལུས་གང་ཐལ་བའི་ར་བའི་ལྷུ་ཚིགས་ཐབ་ལས་མེ་ཡི་ཚ་ཚ་བབས། ཆུ་ཀླུང་དག་ཀྱང་བལྟས་པ་ཙམ་གྱིས་སྐེམ་འགྱུར་རྟག་ཏུ་ངེས་པ་དང་། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིའི་ཆར་པ་སྩོལ། ཟས་སྐོམ་ཙམ་གྱི་དོན་ལ་སྲིད་པའི་ཕྲ་མོའི་བདེ་བ་དེ་ཡི་སླད། སྤྱན་མའི་སེར་བ་ཀྱང་ཡལ་བར་འདོར་གྱི། བླང་དོར་འགའ་ཡང་སྐབས་མ་མཆིས། དབྱིབས་དང་ཁ་དོག་མི་སྡུག་ལ་དེ་ཤིན་ཏུ་སྐལ་མེད་དུད་འགྲོ་རྣམས། མྱུར་དུ་དགེ་བའི་དྲན་པ་ཐོབ་ཅིང་བདེ་བས་འཚོ་བ་སྩལ་དུ་གསོལ། ནོར་བུ་འབར་བའི་གཞལ་མེད་ལ་དེ་ཚངས་པའི་སྐྱེས་བུའི་དཔེ་དེ་ཡང་། མི་རྟག་ཉམས་ན་རྣམ་སྨིན་མེད་ན་རུས་པ་རྐང་ཡང་འབར་གྱུར་ཅིང་། རེག་ན་བདེ་བའི་མལ་སྟན་འཇམ་དང་ཡིད་འོང་སྐྱེད་ཚལ་ངོགས་མཛེས་པའི། ལྷ་བུ་ཉིད་ཀྱང་འགྱུར་བྱེད་འཐུང་ཞིང་ལྕགས་ཀྱི་ཚེར་རྣོན་ཐང་ལ་འདྲེད། ཐོབ་པ་ཉིད་ཀྱང་མི་རིང་དུས་སུ་རྐང་པས་བསྣུན་པའི་བྲན་དུ་འགྱུར། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར་སྟོན་ཟླའི་མེ་ཏོག་ཇི་ལྟ་བུ། འབྱུང་བ་དེ་ཡང་དུས་ཀྱིས་འདོར་ངེས་གཉེན་པོའི་རྐྱེན་ལ་འགའ་ཉམས་ཤིང་། བདག་གི་ཚེ་ཡང་གློག་འོད་འགྱུར་ཞིང་སྐད་ཅིག་ཙམ་ཞིག་འདིར་སྣང་སྟེ། འཇིག་རྟེན་འདི་ཡི་ཕ་རོལ་ཕྱིན་ཅིང་ལྔ་སྒྲིབ་དངོས་པོ་མཐའ་ཟིན་པས། མུན་འཁྲུགས་སྟུག་པོ་བདག་ཉིད་གཅིག་པུ་རྣམ་པར་འཁྱམས་གྱུར་དེ་ཡི་སླད། འཇིགས་རུང་འཁོར་བ་ཉོན་མོངས་རྒྱུ་ཡིས་སྙིང་རླུང་མངོན་པར་བསླུས་གྱུར་པ། བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནས་ཐུགས་རྗེའི་ཕྱག་གིས་དྲང་དུ་གསོལ། གངས་ཅན་རི་ཡིས་བསྐོར་བའི་ཞིང་འདིར་ཐུབ་པའི་བསྟན་སྲོལ་གནས་མོད་ཀྱི། ཆོས་བྱེད་ཕལ་ཆེར་ཚུལ་ཁྲིམས་གོས་བྲལ་གཅེར་བུ་ངོ་ཚ་སྤངས་ནས་ནི། ཁྱིམ་པ་རྣམས་ལ་བསྟན་ཞིང་ངོ་ལྟ། དམ་པས་སྨད་པའི་ལས་ལ་འཇུག་ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་ན་རང་འདོད་ལུགས་ནི་ཕན་ཚུན་རྩོད་ཅིང་སྨྲ་ལ་ཟེར། དམན་པ་རྣམས་ནི་རྟག་ཏུ་བཀུར་ཞིང་གྱི་ནའི་ཟས་ཀྱང་ནི། མི་བཟད་སྙིགས་མའི་ངང་ཚུལ་དེ་འདྲ་འཕགས་པ་བཏང་སྙོམས་མཛད་ལ་ནི། སྔོན་གྱི་ཐུགས་དམ་དེ་ཡིས་ཅི་མཛད། འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདོད་འཇིགས་པ་ཞི་བ་ནི། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཁྱོད་མཚན་ཚིག་ཙམ་འབྲས་སུ་ཞིག་དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་བདག་ཅག་རེ་བའི་སོན་ཏེ། དགོངས་པ་ཤིན་ཏུ་གཡེལ་བས་ཐུག་པ་ཉམ་ཐག་སེམས་ཅན་བསྐྱབ་ཏུ་གསོལ། སྐྱེ་བོ་ཐམས་ཅད་དཀོན་མཆོག་གསུམ་པོ་གུས་པས་ཉེ་བར་བསྟེན་པ་དང་། ལས་དང་འབྲེལ་བའི་གནས་ལ་ཐོས་པས་རྟག་ཏུ་ཆོས་ཀྱི་སྣ་ཚོགས་ཁམས་དང་བསྐལ་པར་འཚམས་པའི་ཞི་ཁྲོའི་ཆོ་འཕྲུལ་དཔག་མེད་ཀྱིས། སྲིད་པ་མྱ་ངན་གནས་དུ་ལྷུང་བའི་གཉེན་རྣམས་བདེ་ལ་སྦྱོར་དུ་གསོལ། རབ་གུས་བདག་ཀྱང་དེ་སྙེད་བགྱིས་པའི་བློ་གྲོས་དྲི་མ་མེད་པ་དང་། སྲིད་ལ་སྐྱོ་དང་སྙིང་རྗེ་ཤིན་ཏུ་སྐྱེ་བ་མཐུན་པར་ཤོག་བདུད་སྡེ་དེ་དག་ཕམ་པར་བྱེད་པའི་མཐུ་ཆེན་ཕ་རོལ་ཕྱིན་ཐོབ་སྟེ། རྣམ་དག་དགའ་སྟོན་ཆོས་ཀྱི་ཚུལ་དང་འགྲོ་བ་འདུལ་རིང་སྐྱོང་གྱུར་ཅིག་བློ་གྲོས་མིག་ཡངས་ཁོ་བོའི་ཡིད་ཀྱི་ཡུལ་བ་མཚོ་ཁྱོན་དུ་ཆུད་པའི་མཐུས། བསྟོད་ཅིང་སྨྲས་པའི་ཕྲེང་བ་རབ་མཛེས་དབུ་བ་བཀབ་པ། ཀློག་གང་ཐོས་བསམ་དྲན་པ་འདིས་ཀྱང་སྡིག་པའི་དྲི་མ་རྣམས་ཏེ། གྲུ་འཛིན་ཤིན་ཏུ་རྒྱལ་བ་མཆོག་རབ་སྤྱན་རས་གཟིགས་ཀྱིས་རྗེས་བཟུང་ཤོག་ཅེས། ད་འདིའི་དཀྱིལ་དེ་ནམ་རྒྱུན་ང་ཚོ་མ་ཎི་བསགས་དེ་འདྲ་ཡིན་ན་འདིའི་དཀྱིལ་དེ་བསགས་བཞག་ཏག་ཏག་ཞིག་རེད། ད་དུང་དེ་མ་ཎི་དེ་གའི་ཆ་ཚང་ཕར་ཕྱིན་སོང་ན་འདིའི་གཞུག་གུ་དེ། འཕགས་པ་སྤྱན་རས་གཟིགས་དབང་ཐུགས་རྗེ་དེ་ནི་འཁོར་དང་བཅས་པ་བདག་ལ་དགོངས་སུ་གསོལ། བདག་དང་ཕ་མ་རིགས་དྲུག་སེམས་ཅན་མྱུར་དུ་འཁོར་བའི་མཚོ་ལས་བསྒྲལ་དུ་གསོལ། ཟབ་ཅིང་རྒྱ་ཆེ་བླ་མེད་བྱང་ཆུབ་སེམས། མྱུར་དུ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ཐོག་མེད་ནས་བསགས་ལས་དང་ཉོན་མོངས་རྣམས། ཐུགས་རྗེའི་ཕྱག་གིས་མྱུར་དུ་གཟིགས། ཐུགས་རྗེའི་ཕྱག་ཀྱང་བདག་དང་འགྲོ་བ་རྣམས། བདེ་བ་ཅན་གྱི་ཞིང་དུ་དྲང་དུ་གསོལ། འོད་དཔག་མེད་དང་སྤྱན་རས་གཟིགས། ཚེ་རབས་ཀུན་ཏུ་དགེ་བའི་བཤེས་མཚན་ཉིད། མ་ནོར་ལམ་བཟང་ལེགས་པར་བསྟན་ནས། མྱུར་དུ་སངས་རྒྱས་ས་ལ་བཞག་ཏུ་གསོལ། ཞེས། འཕགས་པ་ཐུགས་རྗེ་ཆེན་པོ་ལ་བསྟོད་ཅིང་གསོལ་བ་འདེབས་པ་ཕན་བདེའི་ཆར་འབེབས་ཞེས་བྱ་བ་བཞུགས་སོ། ན་མོ། ཨྱ་ལོ་ཀེ་ཤྭ་ར་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས་འགྲོ་ལ་ཁྱབ་པ་ཀུན་ཏུ་སྙིང་རྗེའི་རྒྱ་མཚོ་ལྟ་བུར་བཟང་། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་མགོན་པོ་བདག་ཅག་ཀུན་གྱིས་བསྟེན་པའི་རིན་ཆེན་རི་བྲག་དེ་ལ་འདུད། ཞེས་འོང་འདུག་ཟིན་ད། ཐུགས་རྗེ་ཆེ། ད་ད་རེས་ང་ཚོ་འདི་གསུང་ཆོས་ཉི་མ་10་ཞིག་ད་ལོའི་ལོའི་ནང་གཟིགས་རེད་པས། ད་དཔྱིད་ཆོས་སྟོན་ཆོས་གཉིས་ཞེས་སྟོན་ཆོས་དེ་ད་ད་རེས་མཇུག་སྒྲིལ་བ་རེད། དེ་རིང་ནས་པ། ཁྱེད་རྣམ་པ་ང་ཚོ་གཞུག་ལ་ཡང་ལོ་རྗེས་མ་ལ་ཚུར་འཛོམས་ཡོང་པའི་ཁ་ཐུག་དེ་སླེབས་དུས་དུ་དུས་བར་གྱི་གནས་གསལ་རིགས་ཀྱི་གཅིག་བཏང་ཤོག་བསམ་བསམ་ཅིག་གི་སྟེང་ནས་ཕེབས་ཐུབ་པ་ཞིག་གནང་ཤོག་ཨ། འོ་འདུག་ཟིན་ད། ད་ལྟ་འདི་ལུང་རྒྱུན་དང་གཅིག་སྤྱོད་འཇུག་ཡིན་དེ་འདྲ། ད་སྤྱོད་འཇུག་ལུང་ནི་ང་ཚོ་གཞུག་སྤྱོད་འཇུག་ཚར་སོང་སྐྱོ་བོ་ཡིན་ད། སྤྱོད་འཇུག་གི་ལུང་ཞིག་རག་ཐུབ་པ་ཞིག་ནས་ཡག་པོ་ཡོད་རེད་པ། དེའི་ཁྲིད་རྒྱུན་ལུང་རྒྱུན་དེ་གའི་གང་ག་ནི་དཔེ་གཙང་གོ་རེད། གཙང་མ་གཙང་རྐྱང་རེད། རྒན་རིན་པོ་ཆེ་རྣམ་པ་གཉིས་སྐུ་མདུན་ནས་མར་ཐོབ་དེ་འཇོག་གི་དེ་འདྲས་ཀྱི་ལུང་རྒྱུན་ཡག་པོ་ཆེ་རེད། འོ་འདུག་ཟིན་ད། ཐུགས་རྗེ་ཆེ།